ད་ད་རིང་སླར་ཡང་ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་2020ཕྱི་ཟླ་11པའི་ཚེས་7། ཨ་ནི་བོད་ཚེས་བརྩིས་པ་ཡིན་ན་བོད་ཟླ་9པའི་ད་ལྷ་བབས་དུས་ཆེན་འདུག་བཞིན་ཆགས་བསྡད་པ་རེད། ད་ཁོ་ཆེད་མངགས་བསྒྲིགས་བཞག་པ་དེ་ལས་གལ་མ་རེད་དེ། ཡིན་ནའི་ཁ་སང་ཐོག་མར་ང་འོས་མི་ལ་ལངས་ཡག་གི་གསལ་བསྒྲགས་བྱས་པའི་ཉིན་མོ་དེ། ཨ་ནི་ཕྱི་ཟླ་9པའི་ཚེས་2དེ་ང་ཚོ་དམངས་གཙོ་དུས་ཆེན་འདུག་འཁེལ་བྱས་དེ་རྟེན་འབྲེལ་བཟང་པོ་ཆགས་བསྡད་ཡོད་རེད། དེ་ནས་ཨ་ནི་ངས་ད་ང་ཚོའི་གི་ལས་འགན་གལ་ཆེ་ཤོས་དེ་བོད་ནང་ཡོད་མཁན་གྱི་བོད་མིའི་གི་དཀའ་རྙོག་སེལ་ཡ་དེ། ད་བོད་དོན་བདེན་མཐའ་གསལ་ཐབས་ཟེར་ཡ་དེ་རེད། འདིའི་སྐོར་དེ་ཕྱི་ཟླ་10པའི་ཚེས་17སྐད་བཤད་པ་རེད། དེ་ཉིན་མོ་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་གི་གྲོས་ཚོགས་ཀྱི་ད་གསེར་གྱི་གཟེངས་རྟགས་འབུལ་བཞེས་གནང་བའི་ཉིན་མོ་དེ་འཁེལ་བསྡད་ཤག་ཨ་ནི་བོད་ཟླ་9པའི་ཚེས་1། ཨ་ནི་ཟླ་བ་འདི་གང་ཚང་ཅིག་བཀྲ་ཤིས་ཟླ་བ་ཞེས་ནས་དེ་འདྲ་ཅིག་འདུག་བཞིན་འཁེལ། དེ་ནས་ད་རིང་24ཉིན་མོ་དེ་ལ་ཡ་ད་འཛིན་སྐྱོང་བཀའ་ཤག་གི་ལས་དོན་བྱེད་ཕྱོགས་ག་རེ་ག་རེ་རེད་ཟེར་ནས་དེའི་སྐོར་དེ་ལ་ང་ཚོ་བཤད་པ་རེད། ཨ་ནི་དེ་དུས་ད་བོད་ཟླ་9པའི་ཚེས་8དང་། ཨ་ནི་འདིའི་སྔོན་མའི་གི་བདུན་ཕྲག་གི་གཟའ་སྤེན་པ་དེ་ང་ཚོ་སྐད་བཤད་དུས་ཙམ་པ། ཨ་ནི་བོད་ཟླ་9པའི་ཚེས་15། ད་དེ་རིང་ལྷ་བབས་དུས་ཆེན་འདུག་བྱས་བྱས་ད་ཚེས་བཟང་ཡང་ཡག་ཅིག་འཁེལ་བྱས་འདུག་བཞིན་བྱུང་སོང་། དེའི་རྟགས་དེ་འདྲའི་ཡག་པོ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ད་ད་རིང་ང་ཚོ་བཀའ་མོལ་ཞུ་ཡས་ཀྱི་བརྗོད་གཞི་དེ། ཨ་ནི་བོད་མིའི་འདུས་སྡོད་ས་གནས་ཁག་ལ་ཡ་ཡར་རྒྱས་ཚགས་ཚུད་ག་འདྲ་གཏང་དགོས་རེད་ཟེར་ཡ་དེ་རེད། ད་བོད་མིའི་འདུས་སྡོད་ས་གནས་ཁག་ཟེར་དུས་ཙམ་པ་འདིའི་ནང་ལོགས་ལ་ཡ་ཨ་ནི་ང་ཚོ་ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་གཞིས་ཆགས་ཁག་དེ་གའི་དེ་ཚུད་ཀྱི་ཡོད་རེད། ཁ་ཐོར་མི་མང་དེ་གའི་དེ་ཚུད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ཕྱི་རྒྱལ་ཡུལ་གྲུ་ཁག་ལྷོ་བྱང་ཨ་མི་རི་ཀ་ནས་བྱས་ནས་ཡོ་རོབ་ནས་བྱས་ནས། ཡང་དེ་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨེ་ཤི་ཡ་དང་ཨོ་སི་ཀྲེ་ལི་ཡ་ཁུལ་དུ་གནས་མཁན་གྱི་བོད་རིགས་དེ་གའི་ཚང་མ་ལོག་ལ་ཡང་གོ་དགོས་ཀྱི་ཡོད་རེད། འདི་ཡིན་དུས་ད་ང་ཚོ་ལོ་རྒྱུས་ལ་ཕར་ཕྱི་བལྟས་ཤིག་བྱས་པ་ཡིན་ན། ད་འདས་པའི་ལོ་60ལྷག་ཞིག་གི་རིང་ག་ལ། གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་གི་འོག་ནས། ཨ་ནི་ཅིག་གི་བརྩེ་སེམས་ཅན་གྱི་གཞུང་། ལྷག་པར་དུ་རྒྱ་གར་གཞུང་། ཨ་རི་གཞུང་། ད་ནང་བཞིན་གྱི་ད་རྒྱལ་ཁབ་ཁག་ཅིག་རེད། ད་ནང་བཞིན་གྱི་ཅིག་མི་སྒེར་སོ་སོ་གི་ཡིན་ནའི་རེད། སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ན་དེ་འདྲའི་གི་ཨ་ནི་རོགས་རམ་དང་མཐུན་འགྱུར་ལ་བརྟེན་ནས་ད་རྒྱ་གར་དང་བལ་ཡུལ་འབྲུག་དེ་གའི་ནང་ལོགས་ལ་ང་ཚོ་བཙན་བྱོལ་དུ་སླེབས་པ་ནས་བྱས་ནས་རྒྱལ་བ་རིན་པོ་ཆེའི་ཕུགས་རྒྱང་རིང་པོའི་དགོངས་པ་བཞེས་ནས་ཨ་ནི་གཞིས་ཆགས་ཁག་བཙུགས་ཐུབ་པ་བྱུང་ཡོད་རེད། གཞིས་ཆགས་ཁག་བཙུགས་པ་དང་མཉམ་དུ་ཨ་ནི་གཞིས་ཆགས་ལ་ཡ་ཅིག་འཛིན་སྐྱོང་བྱེད་མཁན་གྱི་ས་གནས་འགོ་འཛིན་གྱི་ལས་ཁུངས་ཟེར་ཡ། ད་ནང་བཞིན་ཅིག་གི་ཡང་ཚོང་སྒོའི་སྡེ་ཚན་ལ་ལྟ་མཁན་གྱི་མཉམ་འབྲེལ་བཙུགས་ཡ་རེད། ཨ་ནི་ད་ནང་བཞིན་གྱི་དེ་ཁྲིམས་བཟོ་ལ་ཆ་བཞག་གི་ཡིན་ན་ད་ས་གནས་མང་ཆེ་བ་ཅིག་ལ་ང་ཚོ་ས་གནས་འཐུས་མིའི་ཚོགས་འདུ་བྱས་བྱས་ཨིན་ཇི་ནང་Local Assembly ཟེར་གྱི་ཡོད་རེད། ཨ་ནི་ས་གནས་ཀྱི་ཁྲིམས་དང་སྒྲིག་གཞི་བཟོ་མཁན་དེ་གའི་དེ་ད་ས་གནས་ཀྱི་ཁྲིམས་བཟོ་བྱས། དེ་ནས་ཨ་ནི་ས་གནས་ཀྱི་ཁྲིམས་ལུགས་དབང་འཛིན་དེ་ས་གནས་ཁྲིམས་ཞིབ་ཁང་དུ་ཕྱིན། ད་དམངས་གཙོའི་ཀ་བ་གསུམ་ཆ་ལག་ཚང་བའི་གི་དབུས་ཙམ་དུ་མ་ཡིན་པའི་གི་ཨ་ནི་ས་གནས་རིམ་པ་ལ་ཡང་ང་ཚོ་དམངས་གཙོའི་གི་གཞི་རིམ་རྐང་འགྲོ་བ་དེ་བཙུགས་བྱས། ད་དེ་ཚོ་བཙུགས་པའི་གི་ཉེར་ལེན་ལ་བརྟེན་ནས་ཨ་ནི་ག་ཚོད་རེད། ང་ཚོའི་གི་སོ་ནམ་ཞིང་ལས་ལས་ཀ་རེད། ད་ནང་བཞིན་གྱི་ལག་ཤེས་དེ་འདྲའི་གི་གཙོ་བོ་གྱུར་པའི་གི་ད་ཚོང་སྒོའི་སྡེ་ཚན་དེ་ཚོ་ལ་ཡང་ཨ་ནི་བོད་པ་ཚོ་འཚོ་བ་བརྟེན་བྱས། ཡར་རྒྱས་དངོས་གནས་དྲང་གནས་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་སྤྱི་ཚོགས་མི་འདྲ་ཅིག་འདུག་བཞིན་བྱེད་ཐུབ་བྱུང་བ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་ཡིན་པ་འདི་ད་དུས་ནམ་ཡང་ཨ་ནི་བརྗེད་ཐབས་ཡོད་མ་རེད། ཨ་ནི་ག་དུས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ང་ཚོ་ལས་ཀ་བྱེད་པ་ཡིན་ནའི་འདི་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་མིའི་གྲངས་ཀའི་ཆ་ནས་བྱས་པ་ཡིན་ན་ནི་ཞེ་དྲག་ཆེན་པོ་མ་རེད། ཡིན་པ་ཡིན་ནའི་གཞིས་ཆགས་དེ་ཚོ་ཁག་ནང་ལོགས་ལ་ཨ་ནི་ད་རིས་སུ་མ་ཆད་པའི་གི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་དང་ཨ་ནི་ས་གནས་ཁག་འགའ་ཤས་ལ་ཡ་ཨ་ནི་ཅིག་བོན་པོ་འདུག་བྱས་བྱས་དེ་ཚོའི་གི་ད་དགོན་པ་གྲྭ་ཚང་བཙུགས་ཡ་རེད། ད་ནང་བཞིན་གྱི་ཨ་ནི་སློབ་གྲྭ་དང་མཐོ་སློབ་བཙུགས་ཡ་རེད། ད་ནང་བཞིན་གྱི་ཕྱི་ལུགས་དང་བོད་ལུགས་ཀྱི་སྨན་དེ་གའི་དེ་ད་ཟུར་འཛུགས་བྱས་ཐུབ་ཡ་དེ་ཚོའི་གི་ད་ང་ཚོ་ཅིག་དཀའ་ངལ་ཉག་ཕྲ་པོ་ཞེ་པོ་ཅིག་འོག་ནས་འཚར་ནས་ཡོང་བ་རེད་དེ། ཡིན་ནའི་འདི་གའི་དེ་གི་ ཨ་ནི་ང་ཚོ་བོད་མིའི་གི་གཞིས་ཆགས་ཁག་གི་ངོ་བོ་རེད། ཨ་ནི་བོད་མི་རིགས་ཀྱི་ངོ་བོ་དེ་གའི་དེ་ཨ་ནི་མ་ཉམས་པ་བྱས་བྱས་རྒྱུན་འཛིན་བྱེད་ཐུབ་ཡ་འདུག་སེ་བྱུང་ཡོད་རེད། འདི་ད་གིན་ངས་གོང་ཞུས་ནང་བཞིན་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་རེད། འདི་ང་ཚོ་དུས་ནམ་ཡང་བརྗེད་ཡ་ཡོད་མ་རེད། ད་ཡིན་པ་ཡིན་ནའི་འདས་པའི་ལོ་30་ནང་ལོགས་ལ་ཡ་ད་རྒྱ་གར་དང་བལ་ཡུལ་དང་འབྲུག་ནས་བོད་མི་མང་པོ་ཞེ་པོ་ཅིག་ད་ཕྱི་རྒྱལ་ལ་སྤོ་ཡ་དང་། དེ་འདྲའི་གི་ད་གནས་སྤོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་སྤྱི་ཚོགས་འདི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད། ད་མི་འབོར་སྤོ་ཤུགས་ལ་བརྟེན་ནས་འགྱུར་བ་ཤུགས་ཆེན་པོ་ཅིག་ཕྱིན། ད་འགྱུར་བ་དེ་འདྲ་ཅིག་ཕྱིན་པའི་སྐབས་ལ་ག་དུས་ཡིན་ནའི་གོ་སྐབས་མང་ཐག་ཆོད་ཅིག་ཡོད་རེད་ལ། དེ་ནང་བཞིན་གྱི་ཡང་དེ་དང་མཉམ་དུ་གདོང་ལེན་བྱེད་དགོས་ཡ་གི་ཡང་དཀའ་ངལ་གསར་པ་དེ་མང་པོ་ཞིག་ཡོང་གི་ཡོད་རེད། དེ་འདྲ་ཡིན་པའི་སོང་ཙང་ཨ་ནི་ང་ཚོའི་གི་གོ་སྐབས་གང་ཡོད་པ་དེ་ག་དེ་ཨ་ནི་དམ་འཛིན་བྱེད་དགོས་ཡ་དང་། ཨ་ནི་གདོང་ལེན་བྱེད་དགོས་ཡ་གི་གནས་ཚུལ་ག་རེ་ཡོད་པ་ཡིན་ནའི་འདི་ག་དེ་ལ་ཡ་གྲ་སྒྲིག་ཨང་གསར་བྱེད་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་མེད་དུ་མི་རུང་བའི་གི་ལས་འགན་ཆགས་ཀྱི་ཡོད་རེད། ད་ང་རང་རང་ལ་ཡ་ཆ་མཚོན་པ་འདྲ་བོ་ཕྱིན་པ་ཡིན་ན། ང་སྦེལ་ཀོབ་གཞིས་ཆགས་ལ་སྐྱེས་པ་རེད། དེ་ལ་ཡ་འཚར་ལོངས་བྱས་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་གཞིས་ཆགས་ཀྱི་གནས་སྟངས་འདི་མགོ་ནས་མཇུག་བར་དུ་སྔས་མ་ག་འདྲ་ཡོད་པ་ད་ལྟ་ག་ཚོད་ཡར་རྒྱས་ཕྱིན་ཡོད་པ་འདི་ག་འདི་ངས་ད་ཆ་རྒྱུས་གཞན་པ་དང་བསྡུར་བ་ཡིན་ན་མང་ཤོས་ཅིག་ཆགས་འགྲོ་གི་ཡོད་རེད། དེ་གནས་སྟངས་གཅིག་རེད། ད་དེ་མ་ཡིན་པའི་གི་ཨ་ནི་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡ་ད་གཞིས་ཆགས་ཁག་མང་པོ་ཅིག་ལ་སྐོར་ར་བརྒྱབ་བྱས་དེ་ཚོའི་གི་གནས་སྟངས་ལ་ཡ་བལྟས་འདུག་བྱས་ཡོང་དུས་ཙམ་པ་ལ་ཡ་ད་ད་ལྟའི་དུས་ཚོད་འདི་ལ་ང་ཚོའི་གི་བོད་མིའི་གནས་སའི་གི་ས་གནས་འདི་གི་དེ་ལ་ཡ་ཡར་རྒྱས་ག་འདྲས་བཏང་དགོས་འདུག་དེ་ལ་ཡ་འགྱུར་བ་ག་འདྲས་བཏང་དགོས་འདུག་ཚགས་ཚུད་པོ་ག་འདྲས་བཟོ་དགོས་འདུག་ཟེར་ནས་སྐད་ཆ་བཤད་ཡོང་དུས་ཙམ་པ་འདི་ལ་ཡ་གྲ་སྒྲིག་འདྲ་བོ་ཅིག་ཨ་ནི་སྤྱི་བཏང་གི་བསམ་བློ་མང་པོ་ཅིག་བཏང་ཡོད་རེད། དུས་རྒྱུན་དེ་ནས་དེ་ཚོ་སྐོར་ལ་བསམ་བློ་བཏང་བསྡད་ཀྱི་ཡོད་བསམ། ད་འདི་ལ་ཡ་ག་འདྲས་བྱེད་དགོས་ཀྱི་རེད་ཟེར་ཡ་འདི་ད་ང་ཚོ་གདོང་ལེན་བྱེད་ཡ་གི་གྲ་སྒྲིག་འདྲ་བོ་འདི་དཔེར་ན་ང་འདྲ་བོ་ཆ་མཚོན་གྱི་ཡིན་པ་ཡིན་ན་གྲ་སྒྲིག་ཨང་གསར་ཡོད། ད་ད་ལྟའི་གི་སྤྱི་ཡོངས་ཀྱི་ཆ་ནས་གནས་སྟངས་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན་ད་ལྟའི་གི་ང་ཚོ་བོད་མིའི་གི་མི་འབོར་ད་གྲངས་བཤེར་གྱི་ཅིག་གྲངས་ཀ་འདི་རེད་ཟེར་ནས་ཏག་ཏག་ལབ་ཡ་ཡོད་མ་རེད། དེ་ཡིན་ནའི་གྲངས་ཐོ་ད་ལྟ་འདུག་སེ་འགྲོ་བསྡད་ཡ་ནང་བལྟས་བསྡད་པ་ཡིན་ན་ཨ་ནི་ད་འདིའི་གྲངས་ཀ་འདི་ག་ཚོད་ཏག་ཏག་བསྡད་ཀྱི་ཡོད་མེད་ལ་མ་ལྟོས་པའི་གི་གང་ལྟར་རྒྱ་བལ་འབྲུག་གསུམ་ནང་ལ་ཡོད་མཁན་གྱི་བོད་མི་དང་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ཡོད་མཁན་གྱི་བཙན་བྱོལ་བོད་མིའི་གི་གྲངས་ཀ་འདི་ད་ཕལ་ཆེར་ཕལ་ཆེར་འདྲ་མཉམ་འདྲ་བོ་ཅིག་ཆགས་ཡོང་ཡ་གི་གནས་སྟངས་འདྲ་བོ་ཅིག་དེ་འདྲ་ཅིག་ལ་ཡང་འགྲོ་བསྡད་ཀྱི་འདུག་ད་མ་འོངས་པ་ལ་ཡིན་པ་ཡིན་ནའི་འདིའི་གནས་སྟངས་འདི་ད་དུང་མུ་མཐུད་ནས་དཔེར་ན་ད་ལྟ་ཅིག་དུས་ཐུང་ནང་ལ་ཡིན་ནའི་རེད། དུས་འབྲིང་ནང་ལ་ཡིན་པ་ཡིན་ནའི་འདིའི་གྲངས་ཀ་འདི་མི་འབོར་སྤོ་ཡ་གི་གྲངས་ཀ་འདི་ཉུང་ངུ་འགྲོ་གི་རེད་བསམ་བསམ་ཅིག་རྩ་བ་ཉིད་ནས་མི་འདུག་འདི་མང་འགྲོ་ཡ་རང་རེད་ཤག་མ་གཏོགས་ཅིག་གི་ད་འདི་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ང་ཚོ་དེ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་གི་གཞིས་ཆགས་དེ་གའི་གཅིག་པུ་ཅིག་ཡར་རྒྱས་བཏང་ཡ་དང་ཚགས་ཚུད་བཟོ་ཡ་གཅིག་པོ་བཤད་ན་འགྲིག་གི་མེད་པ། དེའི་སྒང་ལ་ཡ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་གནས་སྤོས་ཟིན་པའི་གི་བོད་རིགས་དེ་གའི་གི་ཡང་སྤྱི་ཚོགས་བདེ་དོན་ལྟ་ཡ་དེ་གའི་ད་བོད་མིའི་ལས་འགན་བོད་མིའི་སྤྱི་ཚོགས་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་ད་རིང་གི་བརྗོད་གཞི་དེ་ལ་ཡ་ང་ཚོ་བོད་མིའི་འདུས་སྡོད་ས་གནས་ཁག་ཨ་ནི་ཡར་རྒྱས་དང་ཚགས་ཚུད་ཟེར་ནས་བོད་མིའི་འདུས་སྡོད་ས་གནས་ཁག་ཟེར་ནས་ལབ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ། འདུག་བཞིན་ཆགས་ཀྱི་ཡོད་རེད། ད་བོད་མིའི་འདུས་སྡོད་ས་གནས་ཁག་ཡར་རྒྱས་དང་ཚགས་ཚུད་རེད་བ། དེ་ག་འདྲས་ཞིག་ང་ཚོ་ཡར་རྒྱས་བཏང་དགོས། ག་འདྲས་ཚགས་ཚུད་པོ་བཟོ་དགོས་རེད་ཟེར་ནས་སྐད་ཆ་བཤད་ཡོང་དུས། ད་བོད་མི་གི་མི་འབོར་དེ་ག་ཚོད་ཆགས་ཀྱི་ཡོད་རེད། གཞིས་ཆགས་ཤིག་ཡིན་པ་ཡིན་ན་གཞིས་ཆགས་ནང་བོད་མིའི་མི་འབོར་ག་ཚོད་ཆགས་ཀྱི་ཡོད་རེད། འདིའི་གཡས་གཡོན་གྱི་གནས་སྟངས་འདྲ་བོ་དེ་ག་འདྲས་ཆགས་ཀྱི་འདུག་ད་འདི་ལ་ཡ་གཞི་བཅོལ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད། དེ་ཚོ་ལ་གཞི་བཅོལ་ནས་ཨ་ནི་ང་ཚོ་སྲིད་བྱུས་གཏན་འབེབས་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ལས་གཞི་དེ་གའི་དེ་བང་སྒྲིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡང་ཨ་ནི་ད་ཐོག་མ་ཉིད་ནས་ངས་ཞུས་བསྡད་པ་ནང་བཞིན་བྱས་ད་རིང་འོས་བསྡུ་འདི་ལ་ངས་དྲ་ཚིགས་གསུམ་ཞུས་ཡོད་རེད། དེ་ཡིན་དུས་བོད་མིའི་འདུས་སྡོད་ཅིག་ས་གནས་ཁག་གི་ལས་ཚགས་ཚུད་པོ་དང་ཡར་རྒྱས་ཡོང་ཡག་གི་ཆེད་དུ་ཨ་ནི་སྤྱི་སྙོམས་དྲང་བདེན་ཟེར་ཡག་གི་དམ་བཅའ་འདི་ག་འདི་གཞིས་ཆགས་དང་ཁ་ཐོར་གྱི་བར་ཡིན་ནའི་རེད། དེའི་ནང་ཁུལ་ཕན་ཚུན་ལ་ཡང་དབྱེ་བ་འབྱེད་ཡག་དང་ཅིག་ཕྱོགས་ལྷུང་དང་འཐེན་འཁྱེར་དེ་འདྲ་རྩ་བ་ཉིད་ནས་མེད་པའི་ཐོག་ནས། ད་སྤྱི་སྙོམས་དྲང་བདེན་རང་གི་སྒང་ནས་འགྲོ་གི་ཡིན་ཟེར་ཡ་འདི་ ཨ་ནི་ང་ཚོ་ཡར་རྒྱས་འགྲོ་ཡས་ཀྱི་སྔོན་འགྲོའི་གི་ཆ་རྐྱེན་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་གི་ཐབས་ལམ་དེ་ག་རེ་ཡིན་ཟེར་ན། ད་ནུས་པ་མཉམ་སྤུངས་བྱེད་དགོས་རེད། ད་སུ་དང་སུ་ནུས་པ་མཉམ་སྤུངས་བྱེད་དགོས་རེད་ཟེར་ན། ཨ་ནི་རྡ་རམ་ས་ལ་ནས་དབུས་ནས་བྱས་པ་ཡིན་ན་ད་ནང་སྲིད་དང་འཕྲོད་བསྟེན་དང་ཤེས་རིག་དེ་ཚོའི་གི་ལྷན་ཁང་ཁག་དེ་གའི་དེ་གི་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་འབྲེལ་ཡོད་སྡེ་ཚན་དེ་གའི་དེ་ད་དབུས་ནས་མར་ནུས་པ་མཉམ་སྤུངས་བྱེད་དགོས་ཡ། ས་གནས་ནས་ཡིན་པ་ཡིན་ན་ཨ་ནི་ས་གནས་འགོ་འཛིན་རེད། ས་གནས་འཐུས་མི་ཚོགས་འདུ་རེད། ད་ནང་བཞིན་གྱི་སྤྱི་མི་དང་བརྒྱ་དཔོན་རེད། མཉམ་འབྲེལ་རེད། རང་བདེན་ཚོགས་ཆུང་རེད། སློབ་གྲྭ་དགོན་སྡེ་ཁག་རེད། ད་དེ་གའི་ཚང་མ་ལོག་མཉམ་དུ་ནུས་པ་སྤུངས་བྱས་བྱེད་དགོས་ཡ་དེ་ད་གལ་ཆེན་པོ་རེད། ང་ཚོས་གོང་དུ་ཞུས་པ་ལས་ཀ་གཅིག་ག་འདྲས་ཡིན་པ་ཡིན་ནའི་འདི་གཅིག་གཅིག་པོ་གི་བྱས་ནས་ཚད་དང་ལྡན་པ་ཅིག་ཡོང་གི་རེད་ཟེར་ན་ཞུ་ཐུབ་མ་རེད། ཚང་མ་ལོག་ནུས་པ་མཉམ་དུ་སྤུངས་པ་ཡིན་ན་ཨ་འདི་ང་ཚོ་ཏན་ཏན་དོན་དག་འགྲུབ་ཐུབ་ཡ་ཅིག་རེད་ཟེར་ནས། དེ་བྱས་ཨ་ནི་ད་ནང་བཞིན་གྱི་ཅིག་ང་ཚོའི་གི་ལས་ཀ་བྱེད་པའི་སྐབས་སུ་ཨ་ནི་ལས་གཞི་འདིའི་གི་ངོ་བོ་ལ་བལྟས་ནས་འགའ་ཤས་ཅིག་རྡ་རམ་ས་ལ་ནས་མར་སྟངས་འཛིན་བྱས་བྱས་སྟེང་ནས་གཤམ་ལ་མར་ཅིག་བང་སྒྲིག་དགོས་ཡ། འགའ་ཤས་ཅིག་ས་གནས་རང་ནས་འཆར་གཞི་སྒྲིག་བྱས་ཡང་ལས་དོན་དུ་འགྲུབ་ཡ་ལ་ཡ་གཤམ་ནས་སྟེང་ལ་ཡ་འགྲོ་དགོས་ཡ་གི་གནས་སྟངས་བྱུང་ཡོད་རེད། འདི་ལས་གཞིའི་ངོ་བོ་ལ་དཔག་པའི་གི་ཨ་ནི་ང་ཚོས་འདི་བྱེད་ཀྱི་ཡིན། ད་གནད་དོན་བབས་ཡོང་དུས་ཙམ་པ་ལ་གཞིས་ཆགས་ཅིག་ཡར་རྒྱས་འགྲོ་བ་ལ་ཡ་ག་རེ་ག་རེ་དགོས་ཀྱི་ཡོད་རེད་ཟེར་ཡ་དེ་རེད། ད་ཆ་རྐྱེན་ག་རེ་ག་རེ་རེད། གཞིས་ཆགས་ཅིག་ཚགས་ཚུད་པོ་ཡོང་ཡ་ཡར་རྒྱས་ཡོང་ཡ་ལ་ཡ་གནད་དོན་ག་རེ་ག་རེ་རེད་ལབ་ཙམ་པ་དང་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ད་མི་རེད་ད། ད་ད་ལྟའི་གནས་སྟངས་ལ་གནས་སྟངས་ཀྱི་འོག་ལ་ཡ་ང་ཚོ་མི་འབོར་སྤོ་བཤུད་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་མི་དེ་གས་དེ་གང་ཡོད་པ་དེ་གས་དེ་ང་ཚོ་རུག་རུག་ག་ཚོད་ཕྱི་རྒྱལ་འགྲོ་མཁན་ཁག་ཡོད་རེད། ད་ནང་བཞིན་རྒྱ་གར་གྲོང་ཁྱེར་ཁག་ནང་ལོགས་ལ་ཡ་ལས་ཀ་བྱེད་མཁན་ཡོད་རེད། དེ་ནས་དེའི་ནང་ནས་མིའི་ནང་ལོགས་ནས་ལྷག་པར་དུ་སྤུ་གུ་སྐྱེ་ཡ་ཡོད་མཁན་ལོ་ཚད། ཨ་ནི་ལས་ཀ་བྱེད་ཐུབ་མཁན་གྱི་ལོ་ཚད་དེ་གས་དེ་གང་མང་མང་ཅིག་གཞིས་ཆགས་ནང་ལོགས་ལ་ཡ་ཚུར་ལོག་ཐུབ་པ་བྱེད་ཡ་དང་དེ་འདྲས་བྱས་ཏེ། གལ་ཆེན་པོ་ཡོད་རེད། ད་ཡིན་ནའི་འདིའི་འཆར་གཞི་ཡག་པོ་ཅིག་སྒྲིག་པ་བྱེད་པ་ལ་ཡིན་གཅིག་མིན་གཅིག་ང་ཚོ་མི་འབོར་གྱི་གྲངས་བཤེར་དང་མི་མང་གི་གནས་སྟངས་དེ་ཧ་གོ་བ་གལ་ཆེན་པོ་རེད། དཔེར་ན་ཁྱེད་རང་ཚོས་ང་ལ་ཡང་འགན་བསྐུར་བ་ཡིན་ན། ངས་ག་རེ་བྱེད་ཀྱི་རེད་ཟེར་ན། ལོ་དང་པོ་དེ་ག་རང་ནང་ལ་ད་སྔོན་རྩིས་ཀྱི་ཆ་དེ་དཔལ་འབྱོར་གྱི་ད་བཀའ་འཁྲོལ་དེ་ཡོད་མེད་ཅིག་ལྟ་དགོས། ད་འདིའི་གི་གནས་སྟངས་ལ་བལྟས་ནས་ལོ་དང་པོ་དེ་ག་རང་ནང་ལོགས་ལ་ཡང་ང་ཚོ་མི་འབོར་གྱི་ཞིབ་བཤེར་འཐུས་ཚང་ཅིག་ཡག་པོ་ཅིག་བྱེད་དགོས་ཡ་གལ་ཆེན་པོ་རེད། ད་འདི་98ལ་བྱས་པ་རེད། 2008ལ་བྱས་ཐུབ་ཡོད་མ་རེད། རྒྱལ་ཁབ་རང་བཙན་ཡོད་མཁན་ཚོ་ཡིན་ནའི་ལོ་10་10ནང་ལོགས་བྱེད་ཀྱི་ཡོད་རེད། ཨ་ནི་2008ལ་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་ཐུབ་ཡོད་མ་རེད། 2009ལ་གནང་བ་རེད། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཡིན་པའི་སྐབས། ད་ད་ལྟའི་དུས་ཚོད་འདི་ལ་ཡ་ཅིག་མི་འབོར་ཞིབ་བཤེར་ཚད་དང་ལྡན་པ་ཅིག་གནང་བ་ཅིག་གོ་མ་སོང་། དེ་ཡིན་ཙམ་པ་འདི་ཡིན་གཅིག་མིན་གཅིག་ང་ཚོ་དུས་ནས་དུས་སུ་འགྱུར་བ་ག་འདྲ་ཞིག་འགྲོ་གི་འདུག་འདི་གས་འདི་གི་གྲངས་ཐོ་ལ་བལྟས་བྱས་ཨ་ནི་ང་ཚོ་གཞིར་བཞག་དགོས་འདི་གལ་ཆེན་པོ་རེད། འདི་ལ་བལྟས་ནས་ཨ་ནི་དུས་ཚོད་ཐུང་ཐུང་ནང་ལ་ང་ཚོ་འཆར་གཞི་ག་རེ་བཟོ་དགོས། དུས་ཚོད་འབྲིང་ང་ནང་ལ་འཆར་གཞི་ག་རེ། དུས་ཚོད་རིང་པོ་ལ་ཡ་ཅིག་ཕུགས་ཕན་ཡོང་ཡ་ལ་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་བང་སྒྲིག་ཡ་དེ་གལ་ཆེན་པོ་དང་ད། དཔེར་ན་ད་ལྟ་ང་ཚོས་འདི་སྐད་ཆ་འདི་བཤད་ཡོད་དུས་དུས་ཐུང་ནང་ལོགས་ལ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། གཞིས་ཆགས་ནང་ལོགས་ལ་མི་ཚུར་ཡོང་ཡ་ལ་ད་ལས་ཀ་སྤྲད་ཐུབ་པ་བྱེད་ཡ་དང་། ཅིག་ལག་ཤེས་བཟོ་སྐྲུན་བྱེད་ཡ་དེ་ཚོ་ང་ཚོ་རིམ་པས་རིམ་པས་བྱས་ནས་མར་ཡོང་གི་རེད། ཡིན་ནའི་གཞིས་ཆགས་གཅིག་ནང་ལོགས་ལ་དཔེར་ན་ང་ཚོ་གཞིས་ཆགས་ཆུང་ས་ཁུངས་འཁྱོལ་ཡ་ཁག་པོ་ཆགས་ཀྱི་ཡོད་པ་དེ་འདྲའི་གི་མི་འདི་གའི་འདི་ལ་བཙན་དབང་གི་ཐོག་ནས་མ་ཡིན་པ་སོ་སོ་རང་དབང་གི་ཐོག་ནས་གཞིས་ཆགས་ཆེ་ཡ་ཅིག་ནང་ལ་ཡ་སྤོ་ཡ་གི་འདོད་པ་ཡོད་པ་ཡིན་ན། ད་འདི་ལ་ཡ་སྤོ་ས་གི་ས་ཆ་ཞིག་ང་ཚོ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད་བ། ད་ད་ལྟ་ལམ་ཁ་འཁྲིས་ལ་ཡོད་པ་ཚོ་གོང་ཆེན་པོ་ཆགས་ཀྱི་ཡོད་རེད། ཅིག་ཆེ་མཐོང་རིན་ཐང་ཆེ་རུ་འགྲོ་གི་ཡོད་རེད། དེ་ཡིན་ཙང་ལམ་ཁ་མེད་ས་གི་ས་ཆ་ཨེ་ཀར་30་40དེ་འདྲའི་གཞིས་ཆགས་ཆེ་ཁག་ཆེ་ཁག་དེ་ཚོ་ནང་ལོགས་ལ་ཡ་ང་ཚོ་ས་ཆ་གསུམ་བཞི་དེ་འདྲ་རག་པ་ཡིན་ན། ཨ་ནི་གཞིས་ཆགས་ང་ཚོ་ཁུངས་འཁྱོལ་ལ་མ་འཁྱོལ་ལ་དང་དཀའ་ངལ་འཕྲད་ས་དེ་ཚོ་ཚུར་རིམ་པས་རིམ་པས་བྱས་ནས་སྤོ་ཡས་ཀྱི་ཐབས་ཤེས་བྱས་བྱས། ཨ་ནི་གཞིས་ཆགས་ཆེ་ཁག་དེ་ཚོ་མི་མང་ལ་བཏང་། ཨ་ནི་མ་འོངས་པ་ལ་བོད་མིའི་སྒྲིག་འཛུགས་སྟངས་འཛིན་བྱེད་དགོས་ཀྱི་ཡོད་ནའི་གཞིས་ཆགས་ཆེ་ཁག་ཁ་ཤས་ཀྱིས་ཧྲ་ཏག་ཏག་བྱས་བྱས། དེ་འདྲའི་བཟོ་ཡང་འདི་ལབ་དུས་ཙམ་པ་ལ་ངས་གཞིས་ཆགས་ཆུང་ཁག་ཚང་མ་མེད་པ་བཟོ་གི་ཡིན། ད་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཚུར་སྤོ་དགོས་ཟེར་འདི་ལབ་གི་ཡོད་མ་རེད། དེ་དུས་ཚོད་རིང་པོའི་གི་ཐོག་ནས་འཆར་གཞི་བསྒྲིགས་པ་ཡིན་ན། ཨ་ནི་འདི་འདྲའི་ཅིག་སྒང་ལ་འགྲོ་དགོས་ཡ་དེ་ད་ང་ཚོ་གནས་སྟངས་ཀྱི་ཐོག་ནས་འདུག་ཕྱིན་ཆགས་ཡོང་དགོས་པ་རེད། དེ་ནང་བཞིན་གྱི་ཡང་མི་ཚུར་སླེབས་ཡ་ལ་ཐབས་ཤེས་ཅིག་ག་རེ་བྱས་ཡོད་རེད་ཟེར་ན། རྒྱ་གར་གཞུང་མཉམ་སྐད་བཤད་བྱས། སྔས་མ་གཞིས་ཆགས་ལ་བསྡད་མཁན་ཡིན་པ། ད་ཕྱི་རྒྱལ་ཕར་ཕྱིན་ཚར་བ་དེ་ཚོ་ད་རྒས་ཡོལ་ཐོན། ཡང་ཕ་གིར་དམིགས་བསལ་ལས་ཀ་བྱས་མེད། ཡང་དེ་ཚུར་ཡོང་བྱས། རྒྱ་གར་ནང་ལ་ཚུར་ཡོང་བྱས། ཨ་ནི་གཞིས་ཆགས་ཁག་ནང་ལོགས་ལ་ཡང་མི་ཚེ་མཐའ་མཇུག་དེ་སྐྱེལ་ཡ་དང་། ད་བླ་མ་དང་དགོན་པ་དང་ཚང་མ་གི་མཐུན་རྐྱེན་དེ་ཡོད་དུས་ཙམ་པ། ད་ནང་བཞིན་གྱི་ད་མཐུན་རྐྱེན་གཞན་པ་ཚོ་ང་ཚོ་སྦྱར་བྱས། ཨ་ནི་མི་མང་དུ་བཏང་ཡ་དེ་གང་ལྟར། ས་ཆ་གཅིག་ལ་ཡ་སྒྲིག་འཛུགས་ག་ཚོད་མང་ང་མང་ང་ཡོད་ནའི། དཔེར་ན་སྦེལ་ཀོབ་ཆ་བཞག་གི་ཡིན་ན་རེད། མོན་གྷོ་ཆ་བཞག་གི་ཡིན་ན་རེད། དགའ་ལྡན་དང་འབྲས་སྤུངས་ཡོད་རྒྱུ་མཚན་ལ་བརྟེན་ནས་མི་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་མིའི་གཟུགས་པོ་ག་ཚོད་མང་ཡོད་པ་ནང་བཞིན་གཅིག་གིས་ཁ་མང་ཡོད་རེད། ད་ནང་བཞིན་གཅིག་གིས་གྲོད་ཁོག་མང་ཡོད་རེད། ཨ་ནི་དུག་ལོག་གོན་ཡ་ཡིན་ནའི་རེད། ཟ་ཡ་ཡིན་ནའི་རེད། ག་རེ་ཡིན་ན་འདི་མང་ཅིག་འགྲོ་དགོས་ཀྱི་ཡོད་དུས། འདི་འདྲའི་བྱས་རྗེས་དཔལ་འབྱོར་གྱི་སྐོར་རྒྱབ་བྱས། ཨ་ནི་ལས་གཞི་གསར་པ་དང་རྙིང་པ་འདི་ག་ཡར་རྒྱས་བཏང་བྱེད་ཡ་འདུག་བྱས་པ་ཡིན་ན། གཞིས་ཆགས་ནང་ལོགས་ལ་རང་བཞིན་གྱིས་མི་མང་འགྲོ་ཡ། ད་མི་མང་འགྲོ་ཡ་གི་ཆེད་དུ་ང་ཚོ་གོ་སྐབས་ག་འདྲ་ག་འདྲ་བསྐྲུན་དགོས་རེད་ཟེར་དུས་ཙམ་པ་ལ། ད་ལྟའི་གི་སྒྲིག་འཛུགས་ཡོད་བསྡད་པ་འཕྲོད་བསྟེན་གྱི་ཡིན་པ་ཡིན་ནའི་འདྲ་འདུག་ཤེས་ཡོན་གྱི་ཡིན་པ་ཡིན་ནའི་འདྲ་འདུག་དེ་ཚོ་ཚང་མ་ལ་གཅིག་རུག་རུག་བཟོས། ཚགས་ཚུད་པོ་བཟོས་བྱས། འདི་འདྲ་བྱེད་ཡོང་དུས་ཙམ་ད་འདི་ང་ཚོ་གོམ་པ་མདུན་སྤོས་རྒྱག་པ་ད། གོམ་པ་མདུན་སྤོས་རྒྱབ་བྱས་འདུག་སེ་བྱས་ནས་བཟོས་ནས། ད་དེའི་གི་ཚོགས་པ་འདི་དཔེར་ན་སྤྱི་ཚོགས་བདེ་དོན་ཚོགས་པ་ཡིན་ནའི་འདྲ་འདུག་ཆོས་ལུགས་ཚོགས་པ་ཡིན་ནའི་འདྲ་འདུག་ཤེས་ཡོན་ཚོགས་པ་ཡིན་ནའི་འདྲ་འདུག་དཔལ་འབྱོར་གྱི་དེ་འདྲའི་ཚོགས་སྡེ་དེ་འདྲ་ཡིན་པ་དེ་ཚོ་ཆ་ག་དེ་གསར་པ་བཙུགས་དགོས་བཙུགས། སྔོན་མ་ཡོད་བསྡད་པ་དེ་ཡར་རྒྱས་བཏང་། དེ་འདྲ་བྱེད་ཡོང་དུས་ཙམ་པ་ཨ་ནི་གཞོན་སྐྱེས་ཚོ་ལ་ཡང་ལས་ཀ་སྤྲད་ཡག་གི་གོ་སྐབས་དེ་ཡོང་གི་རེད། གཞོན་སྐྱེས་ཚོ་ལས་ཀ་སྤྲད་ཐུབ་ཡག་གི་གནས་སྟངས་དེ་བཟོ་ཐུབ་པ་ཡིན་ན། ཨ་ནི་གཞོན་སྐྱེས་ཚོ་རང་བཞིན་གྱིས་གཞིས་ཆགས་ལ་ཚུར་ལོག་ཡོང་ཡ་དང་སོ་སོ་གི་འཚོ་བ་བརྟེན་ཐུབ་པ་གཅིག་པོ་མ་ཡིན་པའི་གི་ཨ་ནི་གཞིས་སྒར་འདི་གའི་དེ་འཛུགས་སྐྲུན་བྱེད་ཡ་དེ་འདི་ཡར་རྒྱས་བཏང་ཡག་གི་ནང་ལོགས་ལ་བསྡད་ནས་ཆ་ཤས་བླང་ཐུབ་ཡག་གི་གནས་བབ་ཅིག་འདུག་སེ་བཟོ་ཐུབ་ཀྱི་ཡོད་རེད། དེ་ང་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་གསུམ་པ་འདི་ང་ཚོ་གཞིས་ཆགས་ཆ་མཚོན་ན་སྤྱི་ཚོགས་སྤྱི་བཏང་གི་སྤྱི་ཚོགས་ག་འདྲ་འདྲ་བོ་ཕྱིན་པ་ཡིན་ནའི་རེད། ཅིག་སྒྲིག་གཞི་དང་ལྡན་པའི་གི་ད་མཐུན་རྐྱེན་འཛོམས་པ་དེ་འདྲའི་གི་སློབ་གྲྭ་ཞིག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་སློབ་གྲྭ་དེ་ཚོ་ཡང་ཕྲུ་གུ་གི་དགོས་མཁོ་དང་ཕྲུ་གུ་གི་སློབ་ཕྲུག་གི་ཁེ་ཕན་རང་ལ་དམིགས་བྱས། ཨ་ནི་ང་ཚོ་འདི་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་ད་ལྟའི་གི་སློབ་གྲྭའི་གི་འགྲོ་སྟངས་འདི་སྤྱི་བཏང་གི་ད་ངས་ཤེས་ཡོན་སྐོར་ལ་ཡང་ཟུར་དུ་བདུན་ཕྲག་རྗེས་མ་ཅིག་ལ་བཤད་ཡ་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ཡིན་འདི་སྒང་ལ་ཡང་དམིགས་སུ་བཀར་བྱས་མང་པོ་ཞིག་བཤད་ཀྱི་མེད། དེ་ཡིན་དུས་གང་ལྟར་སློབ་གྲྭ་འདི་གའི་དེ་ང་ཚོའི་འགྲོ་སྟངས་ཚད་དང་ལྡན་པ་ཞིག་བཟོས་བྱས། ཨ་ནི་མི་རབས་རྗེས་མ་འདི་གའི་དེ་དངོས་གནས་དྲང་གནས་ཀྱི་མི་བཟང་པོ་ཅིག་འདི་བོད་པ་རེད་ད། བོད་པའི་སློབ་ཕྲུག་རེད་ད། མ་འོངས་པ་མི་ཚེ་སྐྱེལ་བའི་སྐབས་མི་བཟང་པོ་ཅིག་ཡོང་ཐུབ་ཡ་ལ་ད་ང་ཚོས་ཐབས་ཤེས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་ནས་དོན་དག་གཅིག་དེ་ད་སློབ་གྲྭ་ཡོད་པ་གལ་ཆེན་པོ་བྱས། ད་དེ་ནང་བཞིན་གྱི་འཕྲོད་བསྟེན་གྱི་ལྟ་སྐྱོང་མ་ལག་དང་ཚད་དང་ལྡན་པ་དགོས་ཡ་ཅིག་ཨ་ནི་དེ་ཡང་ད་གཟུགས་པོ་གི་མི་གཞིས་ཆགས་ནང་བསྡད་མཁན་མིའི་གཟུགས་པོ་གི་བདེ་ཐང་གི་གཅིག་པུ་སྐད་ཆ་མ་རེད། མིའི་གཟུགས་པོ་བདེ་ཐང་ཡོད་པ་ཡིན་ན་དེ་ནང་བཞིན་གཅིག་གི་ལས་ཀའི་གི་ནུས་པ་ཞིག་ཐོན་ཐུབ་ཀྱི་རེད་བ། དེ་ཡིན་དུས་ཙམ་པ་འདི་གཉིས་ཐུན་མོང་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ང་ཚོ་ཅིག་ད་བོད་བརྒྱུད་ག་ཚོད་རེད། བོད་སྨན་གྱི་ཐོག་ནས་ཨ་ནི་ནུས་ཤུགས་ཆེར་ག་འདྲ་བཏང་དགོས་ཀྱི་འདུག་དེ་ནང་བཞིན་ཅིག་ཕྱི་ལུགས་སྨན་གྱི་ཐོག་ནས་ཨ་ནི་ཅིག་ལས་བྱེད་མང་དུ་ག་ཚོད་བསྐོ་དགོས་འདུག་ལྷག་པར་དུ་ང་ཚོ་དེ་ལ་ཡ་ཅིག་དེ་འདྲའི་བཏང་བྱས་ཡོང་དུས་ཙམ་པ་ད་སྨན་ཁང་ཚད་ལྡན་ག་འདྲ་བཅུག་འདུག་སྨན་ཁང་མང་པོ་ཞེ་པོ་ཅིག་དགོས་ཀྱི་འདུག་དགོས་ཀྱི་མི་འདུག་སྨན་ཁང་ཚད་ལྡན་པ་ཅིག་བཙུགས་ཡ་ཚོ་ག་འདྲ་བྱེད་དགོས་ཀྱི་འདུག་འོ་འདི་འདྲའི་ལ་བརྟེན་ནས་ཨ་ནི་ཨེམ་ཆི་དང་སྨན་ཞབས་པ་དེ་ཚོ་ནར་སི་དེ་ཚོ་ལ་ཡ་ལས་ཀ་སྤྲད་ཐུབ་ཡ་ཙམ་དུ་མ་ཡིན་པའི་གི་ད་རྒན་རྒོན་རེད། ནད་པ་རེད། ད་ཅིག་གཟུགས་པོ་ཐང་པོ་མེད་པ་འདི་གས་འདི་ལ་ཡ་ནར་སི་འདི་གས་འདི་མང་རུ་བཏང་། སྨན་ཞབས་པ་འདི་མང་རུ་བཏང་། འགོ་ཁྲིད་ལ་མར་ཕྱིན་བྱས་ཁོང་ཚོར་ད་ཅིག་ན་ཚ་སྔོན་འགོག་གི་བརྟག་དཔྱད་བྱེད་དགོས་ཡ་འདི་གས་ཚང་མ་ལ་ང་ཚོ་མཐུན་རྐྱེན་སྦྱར་ཐུབ་ཡ་ཅིག་མ་རེད། ཨ་ནི་ནར་སི་འདི་གས་མང་པོ་ཅིག་ལས་ཀ་སྤྲད་ཐུབ་ཀྱི་རེད། དེ་ཚོ་གཞིས་ཆགས་ལ་གནས་ཐུབ་ཀྱི་རེད། དེ་ཚོ་ཕྲུ་གུ་སྐྱེ་ཡོང་གི་རེད། ཡང་སློབ་གྲྭ་འགྲོ་ཐུབ་ཀྱི་རེད། དེ་འདྲ་བྱས་ནས་སྐོར་ར་རྒྱག་གི་ཡོད་རེད་བ། འོ་འདུག་བྱས་ནས་བྱས་པ་ད་རང་བཞིན་གྱི་ཅིག་རྒན་རྒོན་དང་ཨ་ནི་ནད་སྐྱོང་ཚོ་ལ་ཡང་ང་ཚོ་གི་ནད་སྐྱོང་ཚོ་ལ་ཞེ་པོ་ཅིག་གི་ད་གཟབ་གཟབ་རྒྱག་རོགས་བྱེད་མཁན་ག་དུས་ནས་བཀའ་གནང་གི་འདུག་བ། བོད་མིའི་སྒྲིག་འཛུགས་ཀྱི་ལས་འགན་དེ་ད་དབུལ་པོ་དང་ནད་པ་དང་སྐྱོ་པོ་ཚོ་ལ་ལྟ་ཡ་དེ་གལ་ཆེན་པོ་རེད། ཡང་དེའི་སྒང་ལ་ཡང་ད་ང་ཚོ་འཕྲོད་བསྟེན་གྱི་ལས་གཞི་དེ་འདྲ་ཅིག་བརྩམས་ཡོང་དུས་ཙམ་པ་གཞིས་ཆགས་གཅིག་ནང་ལོགས་ལ་ང་ཚོ་བོད་པ་ཚོ་ན་ཚ་མང་ཤོས་ག་རེ་ན་གི་འདུག་འདི་ལ་ཡང་བཅོས་ཐབས་བྱེད་ཡ་ལ་ང་ཚོ་ལ་དམིགས་བསལ་གྱི་ད་ཅིག་ག་ཚོད་རེད། མཐུན་རྐྱེན་སྦྱར་ཐུབ་ཡ། ན་ཚ་འདི་འདྲ་ཅིག་ཡོད་པ་ཡིན་ན་བོད་པའི་སྨན་ཁང་ལ་ཕྱིན་པ་ཡིན་ན་འདི་སེལ་ཐུབ་ཀྱི་རེད་ད་ཟེར་ཡ་ཡིན་གཅིག་མིན་གཅིག་ཅིག་རྒྱ་གར་གྲོང་ཁྱེར་ཚོ་ནང་ལ་འགྲོ་དགོས་ཡ་ད་དེ་འདྲའི་གི་གནས་སྟངས་མ་ཡིན་པ་དེ་འདྲའི་ད་རིམ་པས་རིམ་པས་ཀྱི་ང་ཚོ་བཟོ་དགོས། ད་ན་ཚ་ཚང་མ་ལ་ང་ཚོས་ཨེམ་ཆི་ཉར་ཐུབ་ཀྱི་རེད་ཟེར་ན་ཁག་པོ་རེད་བ། ཡིན་ནའི་ན་ཚ་གང་མང་ང་འདི་གའི་འདི་སྒང་ལ་ཡང་ལྟ་ཡ་ལ་ཨ་ནི་ང་ཚོའི་དམིགས་བསལ་གྱི་ནུས་པ་ཅིག་སླེབས་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། འདི་ད་ལྟ་ནས་ང་ཚོ་འགོ་བཙུགས་པ་ཡིན་ན་རིམ་པས་བཟོ་ཐུབ་ཀྱི་རེད། ད་དེ་ནས་གཞིས་ཆགས་འདི་གའི་ང་ཚོ་འགོ་བཙུགས་པའི་སྐབས་ལ་སོ་ནམ་འདེབས་ལས་ལ་རག་ལས་ཀྱི་ཡོད་རེད། སོ་ནམ་འདེབས་ལས་ཀྱི་ད་ལས་ཀ་འདི་སྤྱི་བཏང་གི་ང་ཚོ་ས་ཞིང་བདག་དབང་ཆུང་ཆུང་རེད། ཨེ་ཀར་གཅིག་གཉིས་གསུམ་བཞི་དེ་འདྲ་མ་གཏོགས་ཡོད་མ་རེད། དེའི་སྒང་ལ་ཡང་ད་ག་དུས་ནས་ཆར་པ་བརྟེན་དགོས་ཡ་ཡིན་དུས་ཙམ་པ་ཨ་ནི་སྟོན་ཉེན་ཡོང་ཡ་ལ་སོགས་པའི་ད་དེ་འདྲའི་གི་གོད་ཆག་འདྲ་པོ་དེ་འདྲ་མང་པོ་ཞིག་ཡོང་གི་ཡོད་དུས་ཙམ་པ་ད་བོད་པ་ཚོ་ཚོང་གཉེར་བྱེད་ཡ་དེ་ཆུང་ཚོང་གཉེར་ ལས་ཀ་ཚོང་གི་ལས་ཀ་ཆུང་ཙག་བྱེད་ཡ་ཚོ་ད་མང་རུ་ཕྱིན་བྱས། དེང་སང་ད་སོ་ནམ་འདེབས་ལས་ཀྱི་ལས་ཀ་བྱེད་ནས་འཚོ་བ་སྐྱེལ་དེ་ད་ཕལ་ཆེར་ཨང་ཀི་གཉིས་པ་བཟོ་འདྲ་ཅིག་གཞིས་ཆགས་མང་པོའི་ནང་ལ་ཡ་དེ་འདྲ་ཆགས་བསྡད་ཡོད། ཡང་གཞིས་ཆགས་ཁག་ཅིག་ད་ལྟ་ཡིན་ནའི་སོ་ནམ་འདེབས་ལས་ལ་ཡ་ཤུགས་ཆེན་པོ་ལས་ཀ་བྱེད་བསྡད་མཁན་ཡོད་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་པས་སོང་ཙང་སོ་ནམ་འདེབས་ལས་ཀྱི་ལས་ཀ་བྱེད་མཁན་གྱི་མི་དེ་ག་དེ་དངོས་གནས་དྲང་གནས་ཅིག་ས་ཞིང་སྒང་ལ་ཡ་དཀའ་ལས་བརྒྱབ་བསྡད་མཁན་མི་ཚོ་ལ་ཡ་ང་ཚོ་རོགས་སྐྱོར་བྱེད་དགོས་ཀྱི་ཡོད་རེད། མཐུན་རྐྱེན་སྦྱར་དགོས་ཀྱི་ཡོད་རེད། ཨ་ནི་ཅིག་སྟོན་ཉེས་འདྲ་བོ་དེ་འདྲ་བྱུང་བ་ཡིན་པའི་སྐབས་སུ་དེ་ཚོ་ལ་ཡ་ཅིག་ང་ཚོ་ཉེན་སྐྱོབ་བྱེད་ཡ་རེད། ད་ནང་བཞིན་དེ་ཚོ་ལ་ཡ་ཅིག་རོགས་སྐྱོར་བྱེད་ཡ་དེ་ག་དེ་ངེས་པར་དུ་བྱེད་དགོས་ཡ་ཅིག་རེད། ང་ཚོ་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ད་དེ་ནས་ཅིག་བོད་མིའི་སྒྲིག་འཛུགས་ཀྱིས་རོགས་པ་མ་བྱས་ན་ཨ་ནི་ཅིག་དཀའ་ངལ་འཕྲད་བསྡད་མཁན་ཚོ་ད་རྒན་རྒོན་དེ་འདྲ་ཡོད་རེད། དངོས་གནས་དྲང་གནས་ཀྱི་ཉམ་ཐག་སྐྱོ་པོ་ནད་པ་དེ་འདྲའི་མི་ཉུང་བ་ཞིག་ཡོད་རེད། ད་འདི་གའི་ཚང་མ་ལོ་ལ་ཡ་ད་ཅིག་ང་ཚོས་རོགས་པ་གང་ཐུབ་ཐུབ་བྱེད་དགོས་ཡ། རྒན་གསོ་ཁང་ཚོ་ཡིན་པ་ཡིན་ནའི་རེད། རྒན་གསོ་ཁང་ནང་ལོགས་ལ་ང་ཚོ་རིགས་གཉིས་བཟོས་ན་འགྲིག་གི་རེད། གཅིག་དེ་ད་ཕྲུ་གུ་ཕྱི་རྒྱལ་ཡོད་པ་བྱས་ཏེ་ཕ་མ་ལྟ་བར་ཐུག་མཁན་དེ་གའི་དེ་ལ་དེ་ཚོ་ལ་ཡང་ཅིག་རིན་པ་སྤྲད་བྱས་ཨ་ནི་མཐུན་རྐྱེན་བཟང་པོ་འཕྲོད་བསྟེན་གྱི་ཐོག་ནས་ཡིན་ནའི་རེད། སྨན་གྱི་ཐོག་ནས་ཡིན་ནའི་རེད། ཅིག་གཙང་སྦྲ་གི་ཐོག་ནས་ཡིན་ནའི་རེད། ཨ་ནི་རྒན་པ་དེ་ཚོ་ཕར་ཚུར་ཅིག་ཡང་དགོན་པ་གྲྭ་ཚང་དུ་གདན་འདྲེན་ཞུས་ཚེས་བཟང་དུས་བཟང་དེ་འདྲས་བྱེད་དགོས་ག་རེ་ཡིན་པ་ཡིན་ནའི་དེ་ཚོའི་ཐོག་ལ་ཡ་ཨ་ནི་དངུལ་སྤྲད་ནས་འཛུལ་ས་ཡོད་པ་ཅིག་དང་ཡང་སྐྱོ་བ་དེ་གའི་དེ་ལ་ཆ་ཚང་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ལྟ་རྟོག་བྱེད་དགོས་ཡ་དེ་གའི་དེ། ང་ཚོ་ཚད་ལྡན་པ་ཅིག་བྱེད་ཀྱི་ཡིན། ག་ས་མིའི་ཟེར་མཁན་དེ་མིའི་མི་ཚེ་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ན་ཚ་ཡོང་དུས་དང་ཨ་ནི་རྒན་རྒོན་ཆགས་པའི་སྐབས་སུ་རེད། དེ་གཉིས་དེ་ང་ཚོ་ད་ལྟ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་མིའི་སྤྱི་ཚོགས་ཟེར་ནས་ང་ཚོ་ཅིག་སོ་ཤལ་ཨེ་ནི་མལ་སྤྱི་ཚོགས་ཀྱི་མི་ཡིན་ཟེར་ཡ་དེ་སྤྱི་ཚོགས་ཀྱི་སེམས་ཅན་ཡིན་ཟེར་ཡ་དེ་སྤྱི་ཚོགས་ནང་ལོགས་ལ་གཅིག་གཅིག་ཕན་མ་ཐོགས་པ་ཡིན་ན་ང་ཚོ་དོན་དག་གལ་འགྲུབ་དགོས་མ་རེད་པ། དེ་ཡིན་ཙང་པ་འདིའི་སྒང་ལ་ཡང་ང་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ནུས་པ་སྤུངས་དགོས་ཀྱི་རེད། དེ་ནས་ལྷག་པར་དུ་གཞིས་ཆགས་ད་ག་རང་ལ་སྔོན་མ་ཡིན་པ་དེ་ནས་ཕྱི་ལོགས་ལ་ཕར་ཐོན་བཞག་མཁན་ཚོ་གི་དེ་ཡང་གཞིས་ཆགས་ཚུར་རོགས་པ་ག་རེ་བྱེད་ཐུབ་ཀྱི་འདུག་དེ་ཚོ་སྒང་ལ་ང་ཚོ་ཏན་ཏན་ཨ་ནི་མཐུན་རྐྱེན་སྦྱར་གྱི་ཡིན་ཞེས་དེ་ཞུ་གི་ཡོད། ད་དེ་ནས་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་ཁག་ད་གཞོན་སྐྱེས་དང་ད་ལྟ་བུད་མེད་སྐོར་དེ་ངས་བདུན་ཕྲག་རྗེས་མ་གཟའ་སྤེན་པ་ལ་ཡང་སྐད་བཤད་ཀྱི་ཡིན། ད་ཕལ་ཆེར་ཚེས་14་ཆགས་ཡོད་ཀྱི་རེད། ཕྱི་ཟླ་11་ཚེས་14་ཉིན་མོ་དེ། དེ་སྐོར་དེ་ཟུར་དུ་སྐད་བཤད་ཡོད་ནི་ཚང་མ་ངས་ད་ནི་གཞོན་སྐྱེས་སྐོར་ལ་ཡང་དམིགས་སུ་གང་བཤད་ཀྱི་མེད། ད་གང་ལྟར་དོན་དག་རྡོག་རྡོག་དེ་ག་རེ་ཟེར་ན་གཞོན་སྐྱེས་འདི་ག་དེ་ད་ང་རང་ཚོ་སྤྱི་ཚོགས་ཀྱི་རྨང་གཞི་བཟོ་འདྲ་ཆགས་འདུག་ཕའུན་ཌེ་ཤན་བཟོ་འདྲ་བེ་སིས་བཟོ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གཞོན་སྐྱེས་ལས་ཀ་མེད་བསྡད་པ་དེ་འདྲ་ཡིན་ན་ང་ལས་ཀ་དེ་འདྲ་ཅིག་བྱེད་ཡག་གི་འདོད་པ་ཡོད་འདུན་པ་ཡོད་ཟེར་ཅིག་མོ་ཊི་ཝེ་ཤན་དེ་ཡག་པོ་ཡོད་པ་དེ་ངས། ཨ་ནི་ངས་ལག་ཤེས་འདི་འདྲ་ཅིག་སྦྱང་བ་ཡིན་ན་འདི་སྤྱི་ཚོགས་ལ་དགོས་མཁོ་འདུག་ང་འདི་སློབ་སྦྱོང་བྱས་ནས་ཚུར་ཡོང་བྱས་ངས་འདི་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱས་པ་ཡིན་ན་ང་རང་འཚོ་བ་སྐྱེལ་ཐུབ་ས་རེད། ངས་མི་གཞན་པ་ལ་ལས་ཀ་ཡང་སྤྲད་ཐུབ་ས་རེད་བསམ་བསམ་གི་དེ་འདྲའི་གི་ཨ་ནི་ཅིག་བསམ་བློ་ཡོད་མཁན་དང་དེ་ཚོ་ལ་ལག་ཤེས་ཀྱི་སྦྱོང་བརྡར་སྤྲད། ལག་ཤེས་ཀྱི་སྦྱོང་བརྡར་ཐོན་ཚར་བའི་རྗེས་ལ་ཨ་ནི་ཁོ་རང་ལ་ཡང་དཔལ་འབྱོར་གྱི་མཐུན་རྐྱེན་གྱི་ཅིག་འདང་གི་མེད་པ་ཡིན་ན་འདི་ལ་ཡང་ད་ཅིག་ང་ཚོས་སྐྱེད་ཀ་ཆུང་ཆུང་བྱས་བྱས་ཨ་ནི་བུ་ལོན་གཡར་བྱས་ཚོང་སྒོའི་སྡེ་ཚན་བཙུགས་ཐུབ་ཡ། དེ་ཚོའི་ཐོག་ལ་ཡང་བུ་ལོན་སྤྲད་ཡ་དང་དེ་ཚོ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་ཁ་ཕྱོགས་འདྲ་བོ་དེ་ང་ཚོ་དེ་འདྲ་ཞིག་སྒང་ལ་ཡང་བསྒྱུར་དགོས་ཀྱི་འདུག་གཞིས་ཆགས་ནང་ལོགས་ལ་དངོས་གནས་གནས་ཐུབ་པ་བཟོ་དགོས་ཀྱི་ཡོད་ན་འོ་དེ་འདྲ་ཅིག་རེད། ད་དེ་ནས་ལོ་ཆུང་ངའི་ནང་ལོགས་ལ་དཔེར་ན་ད་གཞི་རིམ་སློབ་གྲྭ་འགྲོ་མཁན་ཡིན་ནའི་རེད། མཐོ་རིམ་སློབ་གྲྭ་འགྲོ་མཁན་ཡིན་ནའི་རེད། སློབ་ཕྲུག་ག་ལ་གང་འཚམ་ཅིག་ཡོད་རེད། ད་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། དེ་ནས་ག་ལ་གང་འཚམ་ཅིག་ཡོད་རེད། འདི་གའི་དེ་ལ་ད་ང་ཚོས་བདག་པོ་རྒྱབ་བྱས་རེད་བ། དེ་ཚོ་ལ་ཡང་སྦྱོང་བརྡར་སྤྲད་དགོས་ཡ་ཡིན་ན་རེད། ཨ་ནི་ཅིག་ཟབ་སྦྱོང་སྤྲད་དགོས་ཀྱི་ཡིན་ན་རེད། ཚོགས་འདུ་ཚོགས་དགོས་ཀྱི་ཡིན་ན་རེད། ད་གནས་ཚུལ་གང་མང་མང་ཅིག་གཞོན་སྐྱེས་ལ་གནས་ཚུལ་སྤྲད་ནས་འདི་ནི་གཞོན་སྐྱེས་ཀྱི་ཀླད་པ་དཀྲུག་ཡ་དང་འཁྲུག་བཅུག་ཡ་ཆེད་དུ་མ་རེད། གཞོན་སྐྱེས་འདི་ག་འདི་རིག་པ་གྲུང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་ཁོ་ཚོ་ལ་གནས་ཚུལ་གང་ཡིན་པ་ཇི་མ་ཇི་བཞིན་དངོས་ཡོད་གང་ཡིན་པ་བདེན་པ་ག་རེ་ཡིན་པ་སྤྲད་བཞག་ན་ཐག་གཅོད་འདི་སོ་སོ་སོས་བྱེད་ཡ་རེད། དེ་ཡིན་ཙང་ཁོ་ཚོ་ལ་ཡང་བདག་པོ་རྒྱབ། ཁོ་ཚོ་ལ་དེ་བཞིན་ཨ་ནི་གུང་སེང་སྐབས་འདྲ་བ་དབྱར་ཁའི་གུང་སེང་སྐབས་འདྲ་བ་ཕྱིན་པ་ཡིན་ན་དབྱར་ཁའི་གུང་སེང་སྐབས་ལ་ང་ཚོ་འཆར་གཞི་དེ་བཟོས་ན་འགྲིག་པ། དཔེར་ན་མི་འབོར་ཞིབ་བཤེར་བྱེད་ཡ་ཡིན་ནའི་འདྲ། ད་སྤྱི་ཚོགས་དཔལ་འབྱོར་གནས་བབ་ལྟ་ཡ་ཡིན་ནའི་མིའི་བསམ་བློ་འཁྱེར་སོ་ཐོག་ནས་ག་རེ་ཡིན་པ་ཡིན་ནའི་ང་ཚོ་འཆར་གཞི་དེ་འདྲ་བཟོས་བྱས་ཨ་ནི་སློབ་ཕྲུག་འདི་གས་དེ་འདིའི་ལས་གཞི་ནང་ལོགས་ལ་མཉམ་ཞུགས་བྱས་ནས་ཨ་ནི་ཅིག་ཀོ་ཤན་ཡ་དྲི་བ་དེ་ཚོ་ཡོད་རྒྱུ་རྫུན་མ་ཅིག་མི་མང་སྐད་ཆ་དྲི་བ་བྱེད་དེ་ཚོ་ལན་དེ་ཚོ་ཚང་མ་ལོག་ཀམ་པུ་ཊར་ནང་ཡར་བཅུག་ན་ཨ་ནི་ང་ཚོ་གྲངས་ཐོ་དང་ཚིག་ཐོ་ཡག་པོ་ཞེ་པོ་ཅིག་རག་ཐུབ་ཀྱི་རེད། ཨ་ནི་གཞོན་སྐྱེས་ཚོ་ཡིན་པ་ཡིན་ན་ཨོ་ང་ཚོའི་སྤྱི་ཚོགས་གནས་སྟངས་དེ་འདྲ་རེད་འདུག་ཨ་ཟེར་ཡ་ཅིག་ཤེས་ཡ་ལ་ཡང་ཏན་ཏན་ཕན་གྱི་རེད། འདི་ཤེས་པ་ལ་བརྟེན་ནས་ཨ་ནི་སྤྱི་ཚོགས་ཡར་རྒྱས་དང་ཚགས་ཚུད་པོ་ག་འདྲ་བཟོ་དགོས་དེ་སོ་སོའི་འགན་འཁྱེར་སྟངས་དེ་ཁོ་རང་བཞིན་གྱི་ཤུགས་ཆེར་འགྲོ་གི་རེད་བ། འོ་འདུག་བྱས་ནས། སློབ་གྲྭ་ཁྲིམས་ཞིབ་པ་དེ་ཚོ་ནང་ལ་ང་ཚོ་བསམ་བློ་དེ་འདྲ་རེ་ཞུ་ཡ་རེད། ད་འདིའི་སྒང་ལ་ཡང་གཞིས་ཆགས་ནང་ལོགས་ལ་ད་དེང་སང་དཔེར་ན་དྭང་ཟུར་དེ་གས་དྭང་ཟུར་མང་པོ་ཞེ་པོ་ཅིག་ད་དེ་གས་ མ་རྐང་ཨང་22བཙུགས་ནས་བྱས་རེད། ད་ད་ལྟ་བར་དུ་མི་སྟོང་ཕྲག་མང་པོ་ཐོན་ཡོད་རེད་པ། ད་འདི་གས་འདི་སྤྱི་པའི་གི་ཞབས་ཕྱི་ཞུ་ཞུ་བྱས་ནས་ཡང་གཞིས་ཆགས་ལ་མར་ལོག་ཡོང་དུས་ད་ལྟའི་དུས་ཚོད་འདྲ་བོ་ཕྱིན་པ་ས་ཆ་ཁ་ཤས་ལ་མང་པོ་ཅིག་དྭང་ཟུར་རང་གི་འགན་འཁྱེར་ནས་ཡོང་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་དྭང་ཟུར་འདི་གས་འདི་ལ་ད་སྤྱི་བཏང་གི་མཐུན་རྐྱེན་གྱི་ཐོག་ནས་ཕྱིས་སུ་ད་རྒྱ་གར་གཞུང་གིས་ཆེ་མཐོང་སྤྲད་རེད། ད་ནང་བཞིན་ཁོང་ཚོ་ལ་ཡ་ཅིག་མཐུན་རྐྱེན་སྦྱར་ཡ་དང་དེ་ཚོ་རྒྱ་གར་གཞུང་གིས་ཡག་ཐག་ཆོད་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ད་དུང་ཡིན་པ་ཡིན་ནའི་རྒྱ་གར་གཞུང་ལ་སྙོབ་དགོས་ཡ་དང་རྒྱ་གར་གཞུང་ལ་ཡང་འབྲེལ་བ་བྱེད་དགོས་ཡ་དང་དེ་ཚོའི་ཐོག་ནས་ཡང་ས་གནས་ནས་དཀའ་ངལ་འདྲ་བོ་འཕྲད་ཀྱི་ཡོད་པ་ཡིན་ན། ཨ་ནི་དེ་ཚོ་ལ་མཐུན་འགྱུར་བྱེད་མཁན་གྱི་ཆེད་དུ་བདེ་སྲུང་ལས་ཁུངས་ནང་ལོགས་ང་ཚོ་དམིགས་སུ་བཀར་བྱས་ལས་བྱེད་ཅིག་དྭང་ཟུར་རང་གི་ཆེད་དུ་འབྲེལ་མཐུད་པ་ཅིག་བསྐོས་བྱས། ཨ་ནི་དེའི་གི་མཐུན་རྐྱེན་ཕར་ཚུར་སྦྱར་ཡ་དང་དྭང་ཟུར་དྭང་ཟུར་མང་པོ་ཕར་ཚུར་འབྲེལ་བ་བཟོ་དགོས་ནས་ག་རེ་བྱེད་དགོས་ཡིན་ནའི། འདི་འདྲའི་གི་མཐུན་རྐྱེན་ཅིག་ང་ཚོ་ཏན་ཏན་སྦྱར་ཐུབ་ཡ་རེད། སྦྱར་གྱི་ཡིན་ཟེར་ནས་དེ་ཞུ་ཡོད། ད་སྤྱི་བཏང་གི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ཅིག་ཞབས་ཕྱི་ཞུ་དགོས་ས་དེ་ག་དེ་དགོན་སྡེ་གྲྭ་ཚང་ཚོ་ད་ཡིན་པ་རེད། ད་ཡིན་ནའི་དགོན་སྡེ་གྲྭ་ཚང་ཚོ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ད་ནང་བཞིན་གྱི་ཆོས་བརྒྱུད་བླ་ཆེན་རྣམ་པ་ཚོ་ཐུགས་རྗེ་བཀའ་དྲིན་རེད། ཨ་ནི་མཁན་པོ་དང་དགེ་བཤེས་དང་དེ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཚགས་ཚུད་ཐག་ཆོད་ཧྲ་ཏག་ཏག་ཡང་ཐག་ཆོད་བྱས་ནས་འདུག་སེ་གནས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཡིན་པ་ཡིན་ནའི་དེའི་ནང་ལོགས་ལ་ད་ཅིག་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་སྟངས་འཛིན་ཐད་ཀར་དེ་འདྲ་བྱེད་ཀྱི་ཡོད་མ་རེད། ཡིན་ནའི་བོད་མིའི་སྒྲིག་འཛུགས་ངོས་ནས་ཞབས་ཕྱི་ཞུ་དགོས་ཡ་དེ་ག་དེ་ག་རེ་ཡིན་པ་ཡིན་ནའི་ཞུ་ཡ་དེ་ག་དེ་བཤད་མ་དགོས་པའི་ཐོག་ནས། ད་འདིའི་སྒང་ལ་ཨ་ནི་བོད་པའི་གི་ཅིག་ང་རང་ཚོའི་གི་ཐུན་མོང་མ་ཡིན་པའི་གི་ལག་ཤེས་དང་རིག་གཞུང་ཚོགས་པ་ཅིག་དེ་ཚོའི་གི་སྒྲིག་འཛུགས་གང་མང་མང་ཅིག་བཙུགས་ཡ་ལ་ནི་ང་ཚོས་རོགས་སྐྱོར་བྱེད་ཡ་གང་ཡོད་པ་དེ་ག་དེ་ལ་ང་ཚོ་མཐུན་འགྱུར་མཐུན་རྐྱེན་ག་རེ་སྦྱར་ཐུབ་ཡ་དོ། འོ་འདི་འདྲ་བྱས་བྱས་ཨ་ནི་དེ་ཚོ་བརྒྱུད་ནས་ཡང་གཞིས་ཆགས་ནང་ལོགས་ལ་ཡང་ལས་མི་མང་རུ་བཏང་ཡ་ག་འདྲ་འདུག་འོ་འདུག་བྱས་བྱས་གནད་དོན་ཡོང་གི་རེད། དེ་ཚོ་སྒང་ལ་ཡང་ང་ཚོ་ཤུགས་རྒྱག་གི་ཡིན། ད་དོན་ཚན་11་འདི་འདི་རེད། ད་མ་གི་གཞིས་ཆགས་ཅིག་ལ་ཆ་མཚོན་གྱི་ཡིན་ན་ས་གནས་འགོ་འཛིན་ཡོད་རེད། ས་གནས་འཐུས་ཚོགས་མེད་པ་ཁ་ཤས་ཅིག་ཡོད་རེད། མང་ཆེ་བ་ཅིག་ལ་ཡོད་རེད། དེ་ནས་མཉམ་འབྲེལ་འགན་འཛིན་ལྷན་ཚོགས་ཟེར་ཡག་དེ་ཡོད་རེད། རང་བདེན་ཚོགས་ཆུང་གི་ཚོགས་མི་ཡོད་རེད། ད་འདིའི་འོག་ནས་ཨ་ནི་ཀེམ་གྱི་སྤྱི་མི་དང་བརྒྱ་དཔོན་ཟེར་ཡག་དང་བཅུ་དཔོན་ཟེར་ཡག་དང་དེ་ཚོ་ཡོང་གི་ཡོད་རེད། ད་ཀེམ་སྤྱི་མི་དང་བརྒྱ་དཔོན་དེ་གའི་དེ་དུས་རྒྱུན་དུ་ནས་སོ་སོ་སོའི་གི་མི་མང་གི་འོས་བླུགས་ནས་བདམས་བཞག་པའི་གི་འགོ་ཁྲིད་ཅིག་ཡིན་པའི་སོང་ཙང་མི་མང་མཉམ་དུ་ལས་ཀ་བྱེད་དགོས་པ་རེད་པ། ད་འདིའི་ལས་ཀ་བྱེད་ཡག་གི་ཆེད་དུ་ཨ་ནི་དུས་ཚོད་མང་པོ་ཞིག་བཏང་དགོས་པ་རེད། ད་ད་ལྟའི་གནས་བབ་ལ་ཁོ་རང་ཚོ་ལ་ཡང་ཅིག་གསོལ་ཕོགས་ཕུལ་ཡ་འདྲ་བོ་བྱེད་པ་ཡིན་ནའི་མཉམ་འབྲེལ་ནས་ཏོག་ཙམ་ད་ལྟ་སྦེལ་ཀོབ་ཀྱི་ཆ་མཚོན་གྱི་ཡིན་ན་མཉམ་འབྲེལ་ནས་ཏོག་ཙམ་སྤྲད། ཨ་ནི་ཀེམ་སོ་སོ་སོའི་གི་གྲོང་སྡེ་སོ་སོ་སོའི་གི་མི་མང་ཚོ་དངུལ་བསྡུས་བྱས་ཕྲན་བུ་ཅིག་སྤྲད་བྱས་དེ་སྤྱི་བཏང་གི་གླ་ཆ་འདང་ཡག་ག་གེ་གེ་ཡོད་མ་རེད། ད་འདིའི་སྒང་ལ་ཡང་ཨ་ནི་ཁ་སྣོན་ཅིག་བོད་མིའི་སྒྲིག་འཛུགས་ཀྱི་མཚན་དོན་གྱི་ངོ་བོ་ཐོག་ནས་ཕུལ་ཐུབ་པ་ཡིན་ན། ཨ་ནི་མི་དེ་འཚོ་བ་སྐྱེལ་ཡ་ལས་ཁ་ཤས་གནས་སྟངས་ཡག་པོ་རེད། ཁ་ཤས་གནས་སྟངས་སྐྱོ་བོ་ཡོད་རེད། ད་གནས་སྟངས་སྐྱོ་བོ་ཡོད་མཁན་དེ་ཚོ་སྤྱི་པའི་གི་ལས་ཀ་རང་བྱས་བྱས་འདི་ནང་དུས་ཚོད་བཏང་འདུག་ཡོད་ཡང་དེ་འདྲའི་ཆགས་བསྡད་མཁན་དེ་འདྲ་ཡོང་གི་ཡོད་དུས་ཙམ་པ་འཚོ་སྣོན་འཕར་མ་ཅིག་ཕུལ་བ་ཡིན་ན། ཨ་ནི་ཁོ་རང་སྒེར་གྱི་ལས་དོན་ལས་འཐུས་ཤོར་མ་འགྲོ་བ་བྱས། ཨ་ནི་སྤྱི་པའི་གི་ལས་ཀ་དེ་ལ་ཡང་དུས་ཚོད་མང་དུ་བཏང་བྱས། ཨ་ནི་དཔེར་ན་ཀེམ་གཅིག་ཡིན་ན་ཀེམ་འདིའི་ནང་ལོགས་ལ་ཀེམ་འདི་ཡར་རྒྱས་ཀྱི་ཚོགས་ཆུང་ཅིག་བཙུགས། ཨ་ནི་སྐབས་དང་དུས་སོ་སོ་སོ་འཛོམས། ཨ་ནི་སྤྱི་མི་བརྒྱ་དཔོན་ཚོ་འདིའི་སྒང་ལ་ལས་ཀ་བྱས། བཅུ་དཔོན་ཚོ་ལས་ཀ་བྱས་བྱས་གཞིས་ཆགས་ཀེམ་འདི་ཚགས་ཚུད་པོ་ག་འདྲ་བཟོ། དེ་ལས་རྒྱ་ཆེ་ཟེར་བ་ཡིན་ན་གཞིས་ཆགས་འདི་ཚགས་ཚུད་པོ་ག་འདྲ། དེ་ལས་རྒྱ་ཆེ་སོང་ན་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ག་འདྲ་བྱེད་དགོས་འདུག་འོ་འདི་འདྲའི་གི་གནས་སྟངས་ཅིག་ཡོད་པའི་སོང་ཙང་ས་གནས་ཀྱི་གཞི་རིམ་ལས་ཀ་བྱེད་མཁན་ཚོར་མཐུན་རྐྱེན་ང་ཚོ་ཡར་རྒྱས་གཏང་དགོས་འདུག་ཟེར་ནས་འདི་ཅིག་ཞུ་དགོས་རེད། དེ་ཡིན་དུས་ད་ཁ་ཐོར་ནང་ལོགས་ལ་དཔེར་ན་དོན་ཚན་12་འདྲ་བོ་ཞིག་ཡིན་པ་ཡིན་ན། ད་ང་ཚོ་རྒྱ་བལ་འབྲུག་གསུམ་གྱི་གཞིས་ཆགས་དེ་གའི་དེ་ཚགས་ཚུད་བྱས་ཏེ་གཅིག་པོ་མ་ཡིན་པ་བྱས་བྱས། ཨ་ནི་གཞུང་འབྲེལ་གྱི་ཐོག་ནས་ད་སྔས་མ་གི་ད་རང་རེད། ག་དུས་ཡིན་ནའི་དཔེར་ན་སྔས་མ་ང་རང་དབང་ལ་ཕྱིན་བྱས་ང་ཚོ་ད་རང་དབང་ལ་གཞིས་ཆགས་དེ་ཡར་རྒྱས་ག་འདྲས་བཏང་དགོས་འདུག་སྐད་ཆ་མང་པོ་བཤད་པ་རེད། ཆུ་ཚོད་ཁ་ཤས་སྐད་བཤད་ཚར་བ་བྱས་ལ་མཐའ་མ་དེ་པཱ་ལགས་ཅིག་ཡར་ལངས་བྱས། ད་ཁོང་ལ་གཞན་པ་གས་དགོས་ས་མ་རེད། ང་ཚོ་གཞིས་ཆགས་ནས་མི་རེ་རེ་རེ་ཕྱི་རྒྱལ་བཏང་རོགས་བྱེད་ཟེར་ན་ད་མཐའ་མ་ཐབས་ཤེས་དེ་རེད། དེ་ཡིན་ཙང་ད་དེ་ཚོ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོས་གང་ཐུབ་ཐུབ་ཅིག་གཞུང་འབྲེལ་རང་གི་ཐོག་ནས་གཞིས་སྤོ་བྱེད་ཐུབ་ཡ་གི་གོ་སྐབས་དེ་འདྲ་ཡོད་པ་ཡིན་ན་འདི་རྩ་བ་ཉིད་ནས་གློད་ཀྱི་མེད་ལ། ཨ་ནི་ད་ལྟ་ངས་སྤྱི་བཏང་གི་སྐབས་དང་དུས་སོ་སོ་སོ་ལ་ཡ་ངོ་ཤེས་པ་དང་དེ་ཚོ་ཕར་ཚུར་གྲོས་བྱས་བྱས་དེ་བྱེད་དུས་ཙམ་པ་ཐབས་ཤེས་ཡོད་པའི་བཟོ་འདྲ་འདུག་དེ་ཡིན་དུས་ཙམ་པ་ང་ཚོས་ཐབས་ཤེས་བྱེད་དགོས་ཡ་དེ་ཆ་ཚང་བྱེད་ཀྱི་ཡིན་ཟེར་ནས་ད་ལྟ་ཁས་ལེན་གང་ཡང་ཞུ་གི་མེད། དེ་རྫུན་བཤད་ཆོག་ཡོད་མ་རེད་བ། གལ་སྲིད་ཐབས་ཤེས་ཐུབ་པ་ཡིན་ན་ཨ་ནི་ང་ཚོ་བཏང་སྟངས་ག་འདྲས་བཏང་དགོས་ཀྱི་ཡོད་མེད། ག་བ་ནས་བཏང་དགོས་ཀྱི་ཡོད་མེད། དེ་ཚོ་ཆ་ཚང་ལ་ང་ཚོ་བཀའ་མོལ་ཡོང་གི་རེད་ཟེར་དེ་ཚོའི་སྒང་ལ་ང་ཚོ་འབད་བརྩོན་བྱེད་ཀྱི་ཡིན། ད་དེ་གས་དེ་གཞིས་ཆགས་ཅིག་དང་འབྲེལ་བ་ཡོད་རེད། ད་ཁ་ཐོར་ནང་ལ་བཤད་ཡོང་དུས་ཙམ་པ་ད་ང་ཚོ་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་དང་དེ་ཚོའི་སྐད་ཆ་དེ་ཡོང་གི་ཡོད་རེད། རྒྱ་གར་ནང་ལོགས་ལ་ཁ་ཐོར་སྤྱི་ཚོགས་འདི་ཚོ་ད་འདས་པའི་ལོ་60་ལྷག་ཙམ་རིང་ལ་ཡ་ག་ལ་གང་འཚམ་ཅིག་གནས་སྟངས་ཡག་པོ་ཆགས་བསྡད་ཡོད་རེད། ད་འཛམ་བུ་གླིང་ག་བ་ག་སར་ཡོད་བསྡད་པའི་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་ཚོས་ལས་འགན་ཆེན་པོ་ཞིག་སྒྲུབ་དགོས་ཡོད། དེ་ཚོས་སོ་སོ་གི་དང་དུ་བླངས་ནས་ས་གནས་རང་ལ་བོད་པ་ཡོད་མཁན་ཚོ་གི་དང་དུ་བླངས་ནས་སྒྲིག་འཛུགས་བཙུགས་བཞག་པ་ཅིག་རེད་མ་གཏོགས་བོད་མིའི་སྒྲིག་འཛུགས་བཀའ་བཏང་བྱས་བཙུགས་བཞག་པ་དེ་འདྲ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གི་ད་བོད་མི་དེ་གས་དེ་ང་ཚོ་ཕར་ཁ་འཐོར་འགྲོ་བ་རེད། དཔེར་ན་ཨ་རི་ཆ་མཚོན་གྱི་ཡིན་ན་ནིའུ་ཡོག་ཟེར་དུས་ཙམ་པ་ནིའུ་ཡོག་གྲོང་ཁྱེར་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་ཙམ་པ་འདིའི་ནང་ལོགས་ལ་ཞེ་པོ་ཅིག་འཐོར་བསྡད་ཡོད་པ། ད་གཟུགས་པོའི་ཆ་ནས་འཐོར་བསྡད་ཡིན་ན་སེམས་དེ་སེམས་ཐག་ཉེ་པོ་བྱས་ནས་ང་ཚོ་ག་འདྲ་ཞིག་བྱེད་དགོས་རེད། འདི་བོད་རིགས་སྤྱི་མཐུན་ཚོགས་པ་ཚོས་ཀྱི་ད་ལས་འགན་ཡག་པོ་ཅིག་འཁྱེར་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ཡོང་གི་ཡོད་དུས་ཙམ་པ་ད། བོད་རིགས་སྤྱི་མཐུན་ཚོགས་པ་ཚོ་དང་ཨ་ནི་དོན་གཅོད་ལས་ཁུངས་ཚོའི་བར་ལ་ཡ་ཨ་ནི་སྔོན་མ་དང་མ་འདྲ་བའི་གི་འབྲེལ་བ་དེ་ཤུགས་ཆེ་རུ་གཏང་དགོས་ཡ། འདི་ཡོང་ཡ་གི་ཆེད་དུ་ད་ལྟའི་གི་དོན་གཅོད་ལས་ཁུངས་སོ་སོ་སོའི་ནང་ད་ལས་བྱེད་ཉུང་ཉུང་རེད། ཁ་ཤས་ལས་བྱེད་གཉིས། ཁ་ཤས་ལས་བྱེད་གསུམ། ཁ་ཤས་ལས་བྱེད་བཞི། ད་མང་ན་ལྔ་སོ་རུ། ལྡི་ལི་དོན་གཅོད་དེ་མང་ཤོས་རེད་མ་གཏོགས་ཅིག་གི་ད་འདིའི་གི་མིའི་ནུས་པ་འདི་གིས་ང་ཚོ་ཅིག་གི་གཞུང་ལ་འབྲེལ་བ་བྱེད་ཡ། གྲོས་ཚོགས་ལ་འབྲེལ་བ་བྱེད་ཡ། བོད་དོན་རྒྱབ་སྐྱོར་བྱེད་མཁན་ལ་འབྲེལ་བ་བྱེད་ཡ། ཨ་ནི་བོད་རིགས་ཚོགས་པ་འབྲེལ་བ་བྱེད་ཡ་ཚོ་ཏོག་ཙམ་ཁག་པོ་ཆགས་ཀྱི་ཡོད། དེ་དུས་བོད་པ་རང་ལ་ཡང་ཨ་ནི་ཅིག་ལྟ་སྐྱོང་བྱེད་ཡ་དང་འབྲེལ་བ་བྱེད་ཡ་གི་ཆེད་དུ་བོད་མི་མང་ང་ཡོད་ས་གི་ས་གནས་ཁག་ཚོ་ལ་ཡང་ང་ཚོ་དོན་གཅོད་ནང་ལོགས་ལ་ཡང་ལས་བྱེད་སྤར་དགོས་ཡོད་ནས་སྤར་གི་ཡིན་ཞེས་བྱས་ཡིད་ཆེས་ཞུ་གི་ཡོད། དེ་ནས་ད་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པ་དེ་གའི་ལས་དོན་བྱེད་ཕྱོགས་དེ་གའི་ད་སོ་སོ་སོའི་གི་ཡུལ་ཁྲིམས་དང་བསྟུན་པའི་གི་ད་ལྟ་ཡང་དེབ་སྐྱེལ་བྱས་བཞག་ཡོད་རེད། དེའི་ནང་ལོགས་ལ་ཡང་སྒྲིག་གཞི་དེ་འདྲ་བཟོས་བཞག་ཡོད་རེད། ད་registration དང་bylaws ཟེར་ཡ་ད་དེ་ཚང་མ་ལོ་བཟོས་བཞག་ཡོད་རེད། མ་འོངས་པ་ང་ཚོ་ད་ང་ཨ་རི་དོན་གཅོད་ཡིན་པའི་སྐབས་ལ་ང་ཚོ་འབད་བརྩོན་བྱས་པ་ད་དུས་ཚོད་མ་འདང་བ་རེད་མ་གཏོགས་ཅིག་གི་གཞན་པ་ང་ཚོའི་གི་སྒྲིག་འཛུགས་དེ་གའི་དེ་གང་ཡོད་པ་དེ་གའི་དེ་དེབ་སྐྱེལ་བྱས། དེབ་སྐྱེལ་བྱས་ནས་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་ཁ་གསལ་པོ་བཟོས། དེ་ཡང་ཨ་ནི་གནས་ཡུལ་རྒྱལ་ཁབ་ཨ་རི་ཡིན་ན་ཨ་རི། ཡོ་རོབ་རྒྱལ་ཁབ་སོ་སོ་སོ་ནང་ལ་ཡིན་པ་ཡིན་ན་དེའི་གི་ཡུལ་ཁྲིམས་དང་མ་འགལ་བ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འགྲོ་ལུགས་དང་མཐུན་པ། གཉིས་ཀ་ཐུན་མོང་བྱས་བྱས་འདུག་བྱས་ནས་ང་ཚོ་ལས་ཀ་བྱས་ནས་འགྲོ་བ་ཡིན་ན་ཨ་ནི་མ་འོངས་པ་རིམ་པས་ད་འདས་པ་ང་ཚོ་འདས་པའི་སྐབས་ལ་ང་ཚོ་འབད་བརྩོན་བྱས་པ་རེད། དེ་ཡིན་ནའི་བཅའ་ཁྲིམས་ཀྱི་སྒྲོམ་གཞི་འོག་བཅུག་ཐུབ་ཡོད་མ་རེད་པ། ད་མ་འོངས་པ་རིམ་པས་ཨ་ནི་ཕྱི་རྒྱལ་ནང་ཡོད་བསྡད་མཁན་བོད་རིགས་སྤྱི་མཐུན་ཚོགས་པ་དེ་ག་དེ་ང་ཚོ་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་བཅུག་བྱས་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་ལས་དོན་བྱེད་ཕྱོགས་དེ་ཚོ་ཅིག་ཆ་ཚང་པོ་དང་མ་ལག་དང་ལྡན་པ་ཚད་དང་ལྡན་པ་ཅིག་ཡོང་ཡ་ལ་ཏན་ཏན་ཕན་གྱི་རེད། འདིའི་སྒང་ལ་ཡང་ང་ཚོ་གོམ་པ་མདུན་སྤོས་བྱེད་ཀྱི་ཡིན་ཟེར་ནས་འདི་ཅིག་ཞུ་གི་ཡོད། དེ་ནས་ད་གཅིག་དེ་ང་ཚོ་བོད་རིགས་ཚོགས་པ་དང་གཅིག་ད་ང་ཚོ་སྤྱི་བཏང་སྤྱི་ཚོགས་ཅིག་ཚགས་ཚུད་ཡོང་ཡ་ལ་ག་འདྲ་བྱེད་དགོས་རེད། ལྷག་པར་དུ་ཁ་ཐོར་ནང་ལ་ག་འདྲ་བྱེད་དགོས་རེད་ཟེར་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་སྐུ་མདུན་ཆིབས་བསྒྱུར་གནང་ནས་གསུང་ཆོས་ཀྱི་དངུལ་གནང་བ་དེ་འདྲ་ཡིན་ནའི་འདྲ་འདུག་ཡང་མིན་ན་དུ་བ་ཅིག་ཁོ་རང་རང་ནས་ཐད་ཀར་མར་གནང་བཞག་རྒྱུ་ཡིན་ན་དེ་འདྲའི་ལ་བརྟེན་ནས་བྱང་ཨ་མི་རི་ཀ་ནང་ལོགས་འདྲ་བོ་ཕྱིན་པ་ཡིན་ན་ད་ཚོགས་ཁང་མང་པོ་ཞེ་པོ་ཞིག་ཉོས་ཡོད་རེད། སྤྱི་ཁང་མང་པོ་ཞིག་ཉོས་ཡོད་རེད། ད་དུང་སྤྱི་ཁང་ཉོ་མ་ཐུབ་ས་གི་ས་ཆ་མི་གྲངས་ཀ་ཉུང་བ་ཡོད་པ་དང་དེ་ཚོ་ཐོག་ལ་ཡང་དཀའ་ངལ་ད་ལྟའི་མུ་མཐུད་འཕྲད་བསྡད་ཡོད། བྱས་ཙང་སྤྱི་ཁང་ཟེར་ཡ་དེ་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འདི་སོ་སོའི་གི་ཅིག་བདག་དབང་རེད། སོ་སོའི་གི་འདི་གི་ཆ་ཤས་ཡིན་བསམ་ཡ་གི་འདུ་ཤེས་དེ་ཤུགས་ཆེན་པོ་ཞིག་སླེབས་ཐུབ་འདུག་དེ་ཡིན་བསམ་པ་སྤྱི་ཁང་དེ་གའི་ཉོ་མ་ཐུབ་ས་དེ་གའི་དེ་ལ་མ་འོངས་པ་ལ་ང་ཚོ་ཅིག་དོན་གཅོད་ལས་ཁུངས་དེ་གའི་དེ་ལ་ཡ་ནན་པོ་བྱས་བྱས་མངགས་བྱས་ཨ་ནི་ཚོགས་ཁང་མེད་སའི་གི་ས་ཆ་འདི་ཚོ་བོད་མི་དེ་གའི་དེ་མཉམ་རུབ་བྱས་བྱས་ཚོགས་ཁང་ཉོ་ཡ་གི་འདོད་པ་དེ་འདྲ་ཡོད་པ་ཡིན་ན་དེའི་ནང་ལོགས་ལ་ཨ་ནི་དོན་གཅོད་ལས་ཁུངས་ཀྱི་ལས་བྱེད་དོན་གཅོད་རང་ཡིན་པ་ཡིན་ནའི་འདྲ་འདུག་ལས་བྱེད་དམིགས་སུ་བཀར་དགོས་ཀྱི་མེད་ནའི་འདྲ་འདུག་དེ་ཚོས་ཀྱིས་དེའི་ནང་ལོགས་ལ་སྣེ་ཁྲིད་བྱས་ཨ་ནི་འདི་ལ་ཡང་མཐུན་རྐྱེན་སྦྱར་ཡ་དང་དེ་ཚོ་ཅིག་འགྲིག་པ་བཟོ་ཡ་ལ་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་ཕྲན་ཁ་ཏིག་ཁོ་ང་ནན་པོ་བྱས་ནས་བྱེད་ཀྱི་ཡིན། དེ་ཅིག་ཞུ་གི་ཡོད། དེ་ནས་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་གི་ལྟ་སྐྱོང་འོག་ལ་ཡོད་པ་ཡོད་རེད། ད་ཁ་ཤས་ཡང་རང་རང་བྱས་བྱས་དེ་འདྲའི་གཟའ་སྤེན་པ་དང་ཉི་མ་ལ་ཡ་ད་གཟའ་མཇུག་སློབ་གྲྭ་བྱས་ནས་འདི་ལ་བོད་ཡིག་བསླབ་ཡ་དང་ཨ་ནི་བོད་པའི་གི་གཞས་ཞབས་བྲོ་བསླབ་ཡ་དང་དེ་ཚོ་ཅང་དངོས་གནས་དྲང་གནས་ད་ཅིག་དུ་བ་སྔོན་མ་རྒྱ་བལ་འབྲུག་གསུམ་ནང་དགེ་རྒན་བྱས་མྱོང་མཁན་དང་དགེ་རྒན་བྱས་མ་མྱོང་བ་ཡིན་ནའི་སོ་སོས་དོ་སྣང་བྱས་བྱས་ཕ་ནས་ཕར་ཅིག་འཛིན་གྲྭ་ཁྲིད་ཡ་དང་དེ་ཚོ་སྒང་ལ། མི་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་ཡོད་རེད། དེ་ནང་ནས་ཨ་ནི་ཐུན་མོང་གི་ཅིག་སློབ་དེབ་བཟོ་ཡ་དང་དེ་ཚོ་སྒང་ལ་དཀའ་ལས་ཞེ་པོ་ཅིག་བརྒྱབ་པ་དེ་ཚོ་ད་ང་ཚོ་སྤྱི་ཚོགས་ག་འདྲ་ཅིག་ཡིན་པ་ཡིན་ནའི་འདི་བརྗེད་ཐབས་ཡོད་མ་རེད། འདིའི་དཀའ་ལས་བརྒྱབ་པ་དང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚོས་ཀྱི་འདིའི་སྒང་ལ་ཡང་མཐུན་རྐྱེན་སྦྱར་སྣེ་ཁྲིད་དེ་འདྲ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ག་ལ་གང་འཚམ་ཅིག་ང་ཚོ་ཚགས་ཚུད་པོ་ཡོང་གི་ཡོད་རེད། ད་བོད་མིའི་སྒྲིག་འཛུགས་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ད་མ་འོངས་པ་གི་ང་ཚོ་དུས་དང་བསྟུན་པའི་གི་དཔེར་ན་འགུལ་རིས་ལབ་ཀྱི་རེད་པ། ཀར་ཊུན་དེ་འདྲས་ང་ཚོ་སྤུ་གུ་ཆུང་ཆུང་ཚོ་ལ་ཡ་ང་ཚོ་ལ་བོད་པ་ལ་སྒྲུང་དང་བཟང་སྤྱོད་དང་འབྲེལ་བ་ཡོད་པའི་གི་ད་ཅིག་གནས་ཚུལ་བཟོ་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ད་ལྟ་ ད་འགུལ་རིས་བཟོ་ཡ་དང་ཀར་ཊུན་བཟོ་དུས་ཙམ་པ་ཡང་གྷ་ར་ཕིག་དང་དེ་འདྲ་མང་པོ་ཞིག་དགོས་རེད་བ། དེ་ཚོ་གི་མཐུན་རྐྱེན་མ་འདང་བྱས་ད་ཚད་དང་ལྡན་པ་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཚོའི་སྒང་ལ་ང་ཚོ་ཤུགས་བརྒྱབ་བྱས་ཕྲུ་གུ་བྱིས་པ་ཆུང་ཆུང་ནས་བྱས་ནས་བོད་པའི་གི་གཤིས་ཀ་དེ་ག་འདྲ་ཞིག་བསླབ་དགོས་ཀྱི་འདུག་འདི་བོད་པའི་སྐད་རྒྱབ་ཡ་རྐྱང་ཙམ་དུ་མ་ཡིན་པའི་གི་བོད་པའི་གི་བཟང་སྤྱོད་དེ་ག་འདྲ་སྤེལ་དགོས་ཀྱི་རེད། ཕྲུ་གུ་དེ་མ་འོངས་པ་མི་ཡག་པོ་ཞིག་ག་འདྲ་ཆགས་དགོས་ཀྱི་རེད། འདི་བཟོ་ཡ་ལ་ཡ་དེ་འདྲའི་གི་ཅིག་བོད་ཡིག་གི་སློབ་དེབ་དང་སྒྲུང་དེབ་དང་དེ་འདྲའི་ཟུར་སྦྱོང་བྱེད་ཡ་ལ་ཡ་སབ་ལི་མེན་ཊ་རི་གི་མེ་ཊི་རི་ཡལ་དེ་ཚོ་ག་ཚོད་དགོས་ཀྱི་ཡོད་པ་ཡིན་ནའི་དེ་གའི་དེ་ད་ལྟ་ལས་གཞི་འགྲོ་བཞིན་པ་ཁ་ཤས་ཡོད་རེད། མ་འོངས་པ་ང་ཚོ་ལས་གཞི་གསར་པ་བཙུགས་ཆོག་གི་རེད། དེ་ཚོ་ཤུགས་ཆེ་རུ་བཏང་བྱས་ཨ་ནི་མཐུན་རྐྱེན་དེ་ང་ཚོ་ཏན་ཏན་སྦྱར་གྱི་ཡིན་ཟེར་ནས་དེ་ཞུ་གི་ཡོད། ད་དེ་ནས་ད་ཐོག་མ་ཐོག་མ་དེ་བ་ལ་ང་ཚོ་བོད་པའི་སྤྱི་ཚོགས་འདུག་ཕྱིན་འཛམ་གླིང་ཕར་འཐོར་འགྲོ་དུས་ཙམ་པ་ཆོས་ཚོགས་ཁག་འགན་མང་པོ་འཁྱེར་ཡོད་རེད། ཆོས་ཚོགས་ཁག་འགན་མང་པོ་འཁྱེར་ནས་བོད་པ་བོད་རིགས་མ་ཡིན་པ་དེ་ག་དེ་ལ་བོད་པའི་གི་ཆོས་དང་རིག་གཞུང་དང་དེ་ཚོ་ངོ་སྤྲོད་བྱེད་ཡ་ལ་དཔེ་མི་སྲིད་ཀྱི་འགན་ཆེན་པོ་བཞེས་གནང་ཡོད་རེད། དེ་ཡིན་དུས་ད་ཆོས་ཚོགས་ཁག་གི་མང་རུ་འགྲོ་གི་ཡོད་རེད། བོད་པའི་མི་རིགས་ཀྱི་མང་རུ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་མ་འོངས་པ་ང་ཚོ་སྤྱི་ཚོགས་དེ་ལྷག་ཏག་ཏག་བཟོ་དགོས་ཀྱི་ཡིན་ན་ཆོས་ཚོགས་ཁག་བོད་རིགས་སྤྱི་མཐུན་ཚོགས་པ་ད་ག་ནང་བཞིན་གྱི་ཡང་ཆབ་སྲིད་དང་རིག་གཞུང་དང་ཅིག་སྤྱི་ཚོགས་ཀྱི་འབྲེལ་བ་ཡོད་པའི་གི་ད་ཚོགས་པ་མང་པོ་ཞིག་བཙུགས་པ་དེ་ཚོ་ཚང་མ་ལ་མཉམ་རུབ་བྱས་བྱས་ཨ་ནི་ང་ཚོ་ནུས་པ་ག་འདྲ་སྤེལ་དགོས་ཀྱི་འདུག་འདི་སྒང་ལ་ཏན་ཏན་ཤུགས་རྒྱག་གི་ཡིན། ང་སྔོན་མ་ཨ་རི་ཡོད་པའི་སྐབས་ལ་ང་ཚོ་དེ་འདྲའི་འབད་བརྩོན་ཞེ་དྲག་བྱས་པ་རེད། འོ་འདི་འདྲས་རེད། དེ་ཡིན་དུས་ཙམ་པ་སྔར་ལས་ལྷག་པའི་གི་མཉམ་རུབ་བྱས་བྱས་ཨ་ནི་ང་ཚོ་སྤྱི་ཚོགས་འདི་ཡ་ཅིག་ཚགས་ཚུད་པོ་ག་འདྲ་བཟོ་དགོས་འདུག་དེ་ཚོ་སྒང་ལ་བསམ་བཏང་། ད་སྤྱི་ཚོགས་ག་འདྲ་ཞིག་ཡིན་པ་ཡིན་ནའི་འདིའི་གི་ཕུགས་འཕེར་ཡར་རྒྱས་ཡོང་ཡ་ཕུགས་ལ་ཡར་རྒྱས་ཡག་པོ་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་གཞོན་སྐྱེས་ཀྱི་འགོ་ཁྲིད་ཀྱི་ནུས་པ་སྟོན་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་ད་ངས་གོང་དུ་ཞུས་པ་ནང་བཞིན་གཟའ་སྤེན་པ་རྗེས་མ་དེ་ངས་འདིའི་སྐོར་བཤད་ཡ་ཡིན་བསམ་པ་འདིའི་སྐོར་ལ་ད་ལྟ་མང་པོ་བཤད་ཤེས་མེད། ཡིན་ནའི་ངས་སྔས་མ་ནས་གཞོན་སྐྱེས་སྒང་ལ་ལས་ཀ་མང་པོ་བྱས་ཡོད། དེ་ང་ཚོ་གཟའ་སྤེན་པར་སྐད་ཆ་ཡོང་གི་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་ད་གཞོན་སྐྱེས་ཚོ་མཉམ་དུ་སེམས་ཐག་ཉེ་པོ་བྱས་བྱས་ཁོང་ཚོ་ལ་ཡང་ཅིག་ང་ཚོའི་གི་ཨ་ནི་གནས་ཚུལ་སྤྲད་ཡ་ཡིན་ནའི་འདྲ་འདུག་ཨ་ནི་འགན་དབང་མང་ཙམ་བསྐུར་ཡ་ཡིན་པ་ཡིན་ནའི་འདྲ་འདུག་ཨ་ནི་གཞོན་སྐྱེས་ཚོ་གི་མིའི་ནུས་པ་ཙམ་དུ་མ་ཡིན་པའི་གི་འཕྲུལ་ཆས་ཀྱི་ནུས་པ། འཕྲུལ་ཆས་ཀྱི་ནུས་པ་དེ་ང་ཚོ་ཡག་པོ་བེད་སྤྱོད་བཏང་ཐུབ་པ་ཡིན་ན་ད་ལྟ་ལས་ཀ་བྱེད་ཡ་ག་རེ་ཡིན་པ་ཡིན་ནའི་ང་ཚོ་ཚགས་ཚུད་དང་མྱུར་བ་དང་ཁྱབ་ཆེ་ཡ་དང་དེ་འདྲ་ཡོང་གི་ཡོད་དུས་ཚང་མ་དེ་ཚོ་ད་བེད་སྤྱོད་བཏང་ཡ་དེ་གཞོན་སྐྱེས་ཚོ་ཤེས་ཀྱི་ཡོད་རེད་བ། དེ་ཚོ་སྒང་ལ་ཡང་ང་ཚོ་གཞོན་སྐྱེས་ཚོས་ཀྱི་འགན་འཁྱེར་བའི་ཐོག་ནས་སྤྱི་ཚོགས་ཡར་རྒྱས་ག་འདྲ་བཏང་དགོས་ཡོད་མེད་དེ་ཚོ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ད་དེ་ནས་དོན་ཚན་གཉིས་ལྷག་ཡོད། གཅིག་དེ། ད་ང་ཚོ་མ་འོངས་པ་ཕྱི་རྒྱལ་ལ་ཡོད་མཁན་བོད་པ་འདི་ཚོ་རུག་རུག་བྱས་ནས་ང་ཚོ་གཞིས་ཆགས་ནང་བཞིན་བཙུགས་ཐུབ་མ་རེད་ཟེར་དེ་རེད། དེ་ངས་བཙུགས་ཐུབ་རེད་བསམ་གྱི་འདུག་ད་བར་ལམ་ང་ཨ་མི་རི་ཀ་བསྡད་པའི་སྐབས་ལ་ཡ་ད་ལྟ་ཁོང་བསྟན་རྣམ་རྒྱལ་ལགས་རེད། ད་ནང་བཞིན་མི་གཞན་པ་ཁ་ཤས་ཀྱིས་ང་ཚོ་སྐད་ཆ་དེ་འདྲ་བྱུང་། དེ་ཡིན་ཙང་མ་ནི་ཡང་འདི་ཚོ་ད་ལྟ་འཆར་གཞི་ཡོད་བསྡད་པ་དེ་འདྲ་ཡོད་རེད། སྔས་མ་ཁོང་བཀྲ་ཤིས་དབང་འདུས་ལགས་དང་བློ་བཟང་སྙན་གྲགས་ལགས་ཁོང་ཚོའི་སྐབས་ལ་འབད་བརྩོན་བྱས་པ་རེད། ད་ཡིན་ནའི་ད་ལྟའི་དུས་ཚོད་དེ་ལ་ད་བོད་མི་1000་ཕ་གིར་ཕྱིན་བྱས་ལོ་25་30་ཕྱིན་རྗེས་ལ་དཔལ་འབྱོར་གྱི་གནས་སྟངས་ཡག་ཐག་ཆོད་སོ་སོ་ཁང་པ་ཡིན་ནའི་རེད། མོ་ཊ་ཡིན་ནའི་རེད། ཅིག་ཚང་མ་མཐུན་རྐྱེན་གང་ལ་གང་འཚམ་ཅིག་འགྲིག་བསྡད་ཡོད་དུས་ཙམ་པ་ལ་ད་དུས་ཚོད་སྨིན་བཞག་བསམ་ས་འདུག་ད་ཁ་ཤས་ལས་གཞི་ཡག་པོ་ཡོད་ནའི་དུས་ཚོད་མ་སྨིན་པ་དེ་འདྲ་ཡོང་གི་རེད་བ། དེ་ཡིན་དུས་ད་ལྟའི་དུས་ཚོད་དེ་ལ་ད་བོད་མི་ཚོ་དཔལ་འབྱོར་གནས་བབ་གང་ལ་གང་འཚམ་ཡོད་དུས། དཔེར་ན་ནིའུ་ཡོག་ཡིན་ནའི་རེད། མི་ནི་སོ་ཊ་ཡིན་ནའི་རེད། བེ་ཨེ་རི་ཡ་ཡིན་ནའི། ཁེ་ན་ཌ་ནང་ཡིན། ཊོ་རོན་ཊོ་ཡིན་ནའི། ད་འདི་ནང་བཞིན་གྱི་ཨ་མི་རི་ཀའི་ག་ས་ཡོ་རོབ་ནང་ཡིན་པ་ཡིན་ནའི། ད་ང་ཚོ་སུད་སི་དང་སྦེལ་ཇམ་དང་ཧྥ་རན་སི་དང་དེ་ཚོ་ད་བོད་རིགས་མང་མང་མང་འགྲོ་གི་ཡོད་དུས་ཙམ་པ་ལ་ཨོ་སི་ཀྲེ་ལི་ཡ་སིད་ནི་རེད། མེལ་བོན་རེད། དེ་ཚོ་ནང་དེའི་གི་གཡས་གཡོན་ལ་གྲོང་ཁྱེར་འདི་གི་ཕྱི་ལོགས་ལ་ཆུ་ཚོད་1་གི་ལམ་ཁ་ལ་ཡ་ཨེ་ཀར་500 1000 1500་དེ་འདྲས་ང་ཚོ་ཚུར་མཁོ་སྒྲུབ་བྱེད་ཐུབ་པ་ཡིན་ན། ཨ་ནི་དེའི་ནང་ལོགས་ལ་ད་ཅིག་བོད་པའི་གི་དགོན་པ་ཡིན་ནའི་རེད། སློབ་གྲྭ་ཆུང་ཆུང་བྱས། ཨ་ནི་བོད་པ་དེ་ཚོ་བསྡད་ཀྱི་ཡིན་ན་ཁང་པ་རྒྱབ་ཀྱི་ཡིན་ནའི་རེད། ཡང་མིན་ན་ཨ་པར་ཊི་མེན་ཊི་བཟོས་བྱས་དེའི་ནང་ལོགས་ལ་ཕར་བཙོང་གི་ཡིན་ན་དེ་འདྲས་བྱས་བྱས། ཨ་ནི་རྒན་པ་དང་ཆུང་བ་ཚོ་དེ་གས་དེ་ལས་ཀ་བྱེད་ཐུབ་མཁན་ཕ་མ་དེ་གས་དེ་མར་གྲོང་ཁྱེར་ནང་ལོགས་ལས་ཀ་བྱེད་ག་ཕྱིན། ཡང་གཟའ་མཇུག་འདུག་བ་གཟའ་སྤེན་པ་ཉི་མ་དེ་ཚང་མ་ནང་མི་མཉམ་དུ་འཛོམས་ཡ་ཡོད་པ་བྱས། ཨ་ནི་སྤུ་གུ་དེ་གས་དེ་ལས་སྤོ་བོ་རྨོ་མོ་དང་ཅིག་གྲོང་པ་གཡས་གཡོན་ཚང་མ་ལོ་བོད་པ་ཡོད་དུས་ཚང་མ་ཨ་ནི་བོད་སྐད་རྒྱག་ཡ་དང་བོད་པའི་གོམས་གཤིས་ཚོ་རང་བཞིན་གྱིས་སླེབས་ཡ། ད་དེ་ཚོ་བྱེད་པའི་བརྒྱུད་ནས་ཨ་ནི་མ་འོངས་པ་ང་ཚོ་Tibetan Charter School ཟེར་ཡ་དེ་བོད་པ་རང་གི་ཆེད་དུ་ང་ཚོ་སློབ་གྲྭ་ཚུགས་ཐུབ་ཀྱི་རེད་ཐུབ་མ་རེད་ཟེར་ཡ་གི་འདི་གི་གོམ་པ་དང་པོ་དེ་འདི་ཆགས་ཡོང་འདུག་དེ་ཡིན་ཙམ་པ་ནི་ཡ་དུས་ཐུང་ནང་ལོགས་ལ་ཨ་ནི་ང་ཚོ་ག་འདྲས་ཅིག་ས་ཆ་འཚོལ་ཡ་བཟོ་རུ། དུས་འབྲིང་ནང་ལོགས་ལ་ཡ་ཨ་ནི་གཞིས་ཆགས་ཁང་པ་རྒྱག་ཡ་བཟོ་རུ། དུས་རིང་ནང་ལོགས་ལ་ཡ་ཨ་ནི་ང་ཚོ་དེ་གཞིས་ཆགས་གནས་ཐུབ་པ་བཟོ་ཡ་དང་དེ་ཚོ་ཆ་ཚང་ང་ཚོ་ཏན་ཏན་བསམ་བློ་བཏང་ཐུབ་ཡ་རེད་ཤག་ད་ག་ནང་བཞིན་གྱི་བྱེད་ཐུབ་ཡ་ཅིག་རེད་ཤག་དེ་ཚོ་འཆར་གཞི་བཀོད་ཀྱི་ཡིན་ཟེར་ནས་དེ་ཞུ་གི་ཡོད། དེ་ཡིན་དུས་ད་གཞིས་ཆགས་སྐོར་བཤད་ཀྱི་ཡོད་རེད། ཁ་ཐོར་མི་མང་སྐོར་བཤད་ཀྱི་ཡོད་རེད། མཐའ་མ་དེ་ག་རེ་ཡིན་ཟེར་ན། ད་ལྟ་བར་དུ་ང་ཚོ་སྤུན་སྲིང་གཞིས་ཆགས་ཟེར་ནས་ཅིག་འཆར་གཞི་ཅིག་འགྲོ་བསྡད་པ་རེད། བོད་མི་སྒྲིག་འཛུགས་ཀྱི། ད་འདིའི་གི་ནུས་པ་ག་ཙམ་ག་ག་ཐེབས་ཀྱི་ཡོད་མེད་འདི་བཤད་ཚོད་ཁག་པོ་འདུག་ཡིན་པ་ཡིན་ནའི་ དཔེར་ན་ད་ངས་སྦེལ་ཀོབ་ད་ང་སྦེལ་ཀོབ་ནས་བཞུགས་ཀྱི་ཡོད་སོང་ཙང་ངས་མང་ཆེ་སྦེལ་ཀོབ་དཔེ་བཞག་གི་ཡོད་རེད། ད་ད་མོན་གྷོ་དཔེ་བཞག་པ་ཡིན་ན་མོན་གྷོ་གཞིས་ཆགས་ནས་ཡིན་པ་བོད་པ་ཕྱི་ལོགས་ཕྱིན་བཞག་པ་ད་འདི་ཨ་རི་ཡིན་ནའི་ཡོ་རོབ་ཡིན་ན་ཨོ་སི་ཀྲེ་ལི་ཡ་ག་པར་ཡིན་པ་ཡིན་ནའི་རེད་བ། འདི་གའི་ཚང་མ་ལོ་མཉམ་རུབ་བྱས་རྗེས་གཞིས་ཆགས་འདིའི་སྤྱིའི་དགོས་མཁོ་ག་རེ་འདུག་དེ་ཚོ་ལ་ཡང་མི་མང་མཉམ་རུབ་བྱེད་ཐུབ་པ་ད་དངོས་གནས་དྲང་གནས་ཀྱི་ང་ཚོ་ཅིག་རང་ཁ་རང་གསོ་གི་སྤྱི་ཚོགས་ཟེར་ཡ་དེ་དེ་ནས་ཡོང་ཐུབ་ཀྱི་རེད། རྩ་བའི་དཔལ་འབྱོར་སྐོར་ལ་བརྗོད་གཞི་གཅིག་སྒང་ལ་ངས་གཞུག་མ་བཤད་ཀྱི་རེད། རྣམ་པ་ཚོ་ཞུ་ཡ་ཡིན། དེ་ཞུ་བའི་སྐབས་སུ་ང་ཚོ་ཞིབ་ཚགས་སུ་འགྲོ་ཆོག་གི་རེད། དེ་ཡིན་ནའི་ད་ལྟ་ང་ཚོ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན། སྔོན་མ་ཡིན་ན་ཨ་ནི་རོགས་པ་བྱེད་མཁན་ནང་ལ་སྒེར་སོ་སོ་མང་པོ་ཡོད་རེད། སྒྲིག་འཛུགས་མང་པོ་ཡོད་དུས་དཔལ་འབྱོར་གྱི་ཡོང་ཁུངས་དེ་སྣ་མང་འདྲ་བོ་ཅིག་རེད། གཅིག་ནས་ཆེ་བ་ཡིན་ན་གཅིག་ནས་ཡོང་ས་རེད། ད་ད་ལྟ་ཚུར་ཕྱིན་པ་ཡིན་ན་ད་ཉེན་ཁ་ཆེན་པོ་ཆགས་འདུག་པ། དེ་ཏོག་དབྱིབས་ཀྱི་ནད་ཡམས་འདི་གི་རྒྱུ་མཚན་ལ་བརྟེན་ནས་མི་མང་པོ་ཞེ་པོ་ཅིག་དཀའ་ངལ་འཕྲད་བསྡད་ཡོད་རེད། མི་སོ་སོ་དཀའ་ངལ་འཕྲད་བསྡད་ཡོད་དུས་གཞན་པ་ལ་རོགས་པ་བྱེད་ཁག་པོ་ཆགས་འགྲོ་གི་རེད་པ། ད་ནང་བཞིན་གྱི་གཞུང་སོ་སོ་ཡིན་པ་ཡིན་ནའི་དཀའ་ངལ་དེ་འཕྲད་ཡོང་། ནམ་ཞིག་ལ་ང་ཚོ་ཨ་རི་གི་རོགས་དངུལ་ཚོ་རུ་ཆད་བྱས་པ་ཡིན་ན་ད་དཀའ་ངལ་ཆེན་པོ་ཆགས་ཚར་བ་རེད། ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་འགྲོ་སོང་ག་འདྲ་བཏང་གི་རེད་ཟེར་ཡ་སོ་སོ་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་རིམ་པས་རིམ་པས་ད་ལྟ་ང་ཚོ་དགོས་ཡས་ཀྱི་དཔལ་འབྱོར་གྱི་རོགས་རམ་ང་རང་ཚོ་དགོས་མཁོ་དང་འཚམ་པའི་དཔལ་འབྱོར་རོགས་རམ་འཚོལ་ཏེ་འཚོལ་ཡིན་ནའི་རིམ་པས་རིམ་པས་ཀྱི་བོད་པ་རང་གིས་བོད་པ་ལ་ལྟ་སྐྱོང་བྱེད་ཐུབ་པ་བྱེད་ཆེད་དུ་བྱེད་ཐུབ་པ་ཡིན་ན་ད་ང་ཚོ་སྤྱི་ཚོགས་གཞན་བརྟེན་བྱེད་མ་དགོས་ཡ་གཞན་པ་ལ་རྐྱང་རྐྱང་བརྟེན་བྱེད་མ་དགོས་ཡ་གི་གནས་སྟངས་དེ་འདུག་ཕྱིན་ཆགས་ཀྱི་རེད་ཕྱིན། ད་གང་ལྟར་གཞིས་ཆགས་ཀྱི་ཡར་རྒྱས་གཏང་དགོས་ཀྱི་ཡོད་པ་ཡིན་ན་མིའི་ནུས་པ་ག་རེ་འཕེལ་གཏང་དགོས་རེད། མི་མང་གི་ག་རེ་གཏང་དགོས་རེད། སློབ་གྲྭའི་གནས་སྟངས་ག་རེ་དགོས་རེད། འཕྲོད་བསྟེན་གྱི་གནས་སྟངས་ག་རེ་དགོས་རེད། དགོན་པ་གྲྭ་ཚང་དང་སྒྲིག་འཛུགས་གཞན་པ་ཚོའི་གནས་སྟངས་ག་རེ་དགོས་རེད། ད་གཞོན་སྐྱེས་དང་ཟུར་ཚང་མ་ལོ་སྤྱི་མི་རྒྱ་དགོན་ནས་ཕྱིན་ཚང་མ་ལོ་ང་ཚོ་ནུས་པ་སྤུངས་བྱས་ག་འདྲ་ཞིག་སྒྲུབ་ཐུབ་ཀྱི་རེད། འདིར་བལྟས་བྱས་ད་མ་འོངས་པ་གོམ་པ་བདུན་པ་རྒྱག་དགོས་དེ་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ནས་ད་ངས་ད་རིང་ཞུ་ཡས་ཀྱི་བརྗོད་གཞི་འདི་འདུག་ཟིན། ད་རེས་སྐར་མ་ད་35་40་ཞིག་ཆགས་སོང་། ད་འདི་མཇུག་བསྡུ་བ་དང་མཉམ་དུ་ད་ངས་ཁ་སང་ཁ་ཉིན་དུ་བ་སྐད་དེ་ཕྲན་བུ་གོ་བསྡད་ཀྱི་འདུག་ཁ་ཤས་ཀྱིས་ཅིག་ངའི་པར་ཆེན་པོ་དེ་འདྲ་ཞིག་རྒྱག་གི་ཡིན་ཟེར་ཡ་བཟོ་འདྲ་དེ་འདྲ་བིལ་བོར་དེ་འདྲ་ཆེན་པོ་དེ་རྩ་བ་ཉིད་ནས་མ་སྦྱར་རོགས་བྱེད། དེ་ཚོ་ཕྲན་ཁ་དེ་ང་ཚོ་ཡུལ་མིའི་མིག་ལ་གཟན་པོ་ཡོད་རེད། རྒྱ་གར་གཞུང་ལ་གཟན་པོ་ཆགས་པ་ཡིན་ན་ཉི་མ་གཅིག་རྒྱ་གར་གཞུང་གི་འདོད་པ་མ་ཁེངས་བྱས་ང་ཚོ་ལ་ཡ་ཅིག་འོས་བླུག་མ་བཅུག་པ་དེ་འདྲའི་གནས་སྟངས་བཟོས་པ་ཡིན་ན་ཨ་ནི་ང་ཚོ་དམངས་གཙོ་ག་ཚོད་བཤད་མ་བཤད་ཡོད་མ་རེད། ད་དེ་ཚོ་ཚང་མ་ད་ལྟ་ནས་ང་རང་ཚོ་དོགས་ཟོན་བྱེད་དགོས་པ་རེད། འགྲོ་སོང་ཞེ་པོ་བཏང་ཡ་ནི་རྒན་གསོ་ཁང་ཁ་ལག་བཏང་ནས་འགྲིག་གི་འདུག་བ། ཡིན་གཅིག་མིན་གཅིག་ངའི་པར་ཆེན་པོ་འགྲོ་འདི་ག་རྒྱག་བྱས་ཕན་ཐོགས་ཡ་ནི་གལ་ཡོད་མ་རེད། འོས་འཚམ་ཅིག་མི་མང་ནང་ལོགས་གོ་རྟོགས་སྤེལ་ཡག་གི་ཆེད་དུ་བྱས་པ་ཡིན་ན་ཏག་ཏག་ཡོད་རེད། འདིའི་རིགས་འདི་ང་རང་འདོད་པ་མེད། ཡང་རྣམ་པ་ཚོ་འདོད་པ་ཅིག་དེ་འདྲའི་གི་སྦྱར་ཡག་གི་འཆར་གཞི་འདྲ་བོ་འདི་འདྲ་ས་ཆ་གཞན་པ་ལ་ཡོད་པ་ཡིན་ན་ཀུ་ཅུ་ཀུ་ཅུ་དེ་མ་གནང་རོགས་གནང་ཞེས། འདི་མཛེས་པོ་ཡོད་མ་རེད། ཡག་པོ་ཡོད་མ་རེད། ཕུགས་རྒྱང་རིང་པོའི་ཐོག་ནས་ང་ཚོ་ཡག་པོ་ཡོང་ཡ་མ་རེད། གཅིག་བྱས་ན་ད་ལྟ་འཕྲལ་སེལ་ལོ་ཁ་ཤས་ཐེབས་པ་ལ་ཕན་གྱི་ཡོད་པ་ཡིན་ནའི་འདི་ཕུགས་རྒྱང་རིང་པོར་ཕན་གྱི་མ་རེད། འདི་ལ་དགོངས་པ་བཞེས་རོགས་བྱེད་ཞེས་གཅིག་ཞུ་གི་ཡོད། བདུན་ཕྲག་རྗེས་མ་ནས་བྱས་ནས་ད་ང་ཚོ་ད་ལྟ་གཞོན་སྐྱེས་དང་སྐོར་དུ་བཤད་ཡོང་གི་རེད། དེ་ཚོ་སྐབས་ལ་ཁྱེད་རང་ཚོ་ལ་ཡ་དྲི་བ་དེ་འདྲའི་ཕུལ་གྱི་རེད། ཨ་ནི་ད་ལྟ་བར་དུ་ངས་མར་བཤད་བསྡད་པ་རེད། ད་རྣམ་པ་ཚོ་གི་དགོངས་ཚུལ་ག་རེ་ཡོད་པ་ཡིན་ནའི་འདི་ཡ་སྤུངས་ས་གི་སྡིངས་ཆ་གཅིག་ང་ཚོ་ད་ལྟ་ངོ་དེབ་འདི་བརྒྱུད་ནས་བཟོ་གི་ཡིན། ཨ་ནི་རྣམ་པ་ཚོས་འདི་ཚོ་སྒང་ལ་ཡ་བསམ་ཚུལ་སྤུངས་ཡོང་བ་ཡིན་ན་ཨ་ནི་དེའི་གློག་བརྙན་དང་དེ་ཚོའི་གི་ང་ལ་ཡ་འདི་བྱས་ཨ་ནི་སྐབས་དང་དུས་སོ་སོ་སོ་ནས་ཡང་ངས་རྣམ་པ་ཚོ་ལ་གསལ་བཤད་ཞུ་དགོས་ཡ་ཡིན་ནའི་རེད། ཡང་ཁ་ཤས་ཁྱེད་རང་ཚོ་ངས་འདི་ཞུས་བཞག་པ་དེ་གའི་དེ་བསམ་བློ་མ་མཐུན་པ་འདི་ཡོང་ཡ་རེད་མི་འདུག་ཁྱེད་རང་ག་རེ་བཤད་ཀྱི་ཡོད་ཟེར་ཡ་དེ་འདྲའི་དགོངས་ཚུལ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཡིན་བསམ་པ་ད་རྣམ་པ་ཚོའི་བསམ་ཚུལ་དེ་ད་ང་ཚོ་རིམ་པས་རིམ་པས་ཡར་སྤུངས་བྱས་གང་ལྟར་ཕྱོགས་གཉིས་ཀ་ལ་ཕར་ཞུས་ཚུར་ཅིག་གསུངས་ནས་ཨ་ནི་ང་ཚོ་ཕར་ཚུར་ཡག་པོ་ཅིག་ཡོང་ཡ་གི་རེ་བ་འདྲ་བོ་བྱས་ནས་འདུག་བཞིན་རྒྱབ་ཀྱི་ཡོད། ཨ་ནི་བདུན་ཕྲག་རྗེས་མ་ལ་ངས་སྐད་ཆ་བཤད་དེ་གཞོན་སྐྱེས་དང་བུད་མེད་ཀྱི་ནུས་ཤུགས་ཆེ་རུ་ག་འདྲ་གཏང་དགོས་ཀྱི་རེད། ད་ག་ནང་བཞིན་གྱི་ཁོང་ཚོའི་མཉམ་དུ་ལས་ཀ་ག་འདྲ་བྱེད་དགོས་རེད་ཟེར། འོ་འདི་སྒང་ལ་ཡང་སྐད་ཆ་བཤད་ཡིན། ད་ལྟ་ནད་ཡམས་ཏོག་དབྱིབས་ཀྱི་ནད་ཡམས་འདི་ད་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་བསྡད་ཤག་དེ་ཡིན་ཚང་མ་རྣམ་པ་ཚོས་ཀྱི་ཐུགས་གཟབ་གནང་རོགས་གནང་། འཕྲོད་བསྟེན་ཡག་པོ་ཡོད་ན་ནི་ང་ཚོ་ལས་ཀ་ག་རེ་ནས་འགྲུབ་ཀྱི་རེད། ང་ཚོ་ནུས་པ་མཉམ་དུ་སྤུངས་ཐུབ་ཀྱི་རེད། གོམ་པ་མདུན་སྤོས་བྱེད་ཐུབ་ཀྱི་རེད། འཕྲོད་བསྟེན་ཡག་པོ་མེད་པ་ཡིན་ན་ནི་ཨ་ནི་ཁག་པོ་ཆགས་འགྲོ་གི་རེད། དེ་ཡིན་ཚང་མ་སོ་སོའི་སྲོག་ལ་བདག་གཅེས་གནང་རོགས་གནང་། ད་ལྟ་ང་ས་གནས་ལ་མར་བཅར་མ་ཐུབ་ཡས་དེ་ད་ལྟ་གནས་སྟངས་ཇེ་སྡུག་ཏུ་འགྲོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ཏེ། སྨན་གཅིག་ཁབ་གཅིག་བཏོན་པའི་ཉིན་མོ་ནས་ཁྱེད་རང་ཚོ་ག་པར་ཤོར་ས་ནས་ང་ཡོང་ཆོག་ཆོག་ཡིན། འོ་དེ་ཨ་ནི་ཐུགས་ཅག་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞེས་ཞུ་ཡས་དེ་ནི་བདུན་ཕྲག་རྗེས་མ་ལ་ཡ་ང་ཚོ་མཇལ་ཆོག་པ་བྱེད།